གསུམ་ལས། དང་པོ་སོང་ནས་གཉིས་པ་སོང་ནས་གསུམ་བཤད་པ་རེད། ད་ཡང་ཀུན་སྒོ་ཕྱིའི་རྣམ་གཞག་བཤད་པ་དང་བྱེ་བྲག་སོ་སོའི་ཀུན་སྒོ་བཤད་པ་དང་འདྲ་གཉིས་ཡོད་ནི་གི་དང་པོ། ཀུན་སྒོ་ཕྱིའི་རྣམ་གཞག་བཤད་པ་ཆེན་པོ་དེ་རེད། དེ་ལ་ནི། ད་ཆི་ཟིག་བཤད་ག་གི་ཟེར་དུས་དེ་ནི། རེད། ད་ཀུན་སྒོ་ཕྱིའི་རྣམ་གཞག་བཤད་པའི་ནང་གི་དང་པོ་དེ་གི་ད་རྩི་ཕྱིའི་གཞི་འབྱུང་བ་ལྔ་བོ་དེ་གི་བཤད་དགོས་ཚེ་ད་དེ་མཚམས་དེ་ན་ལ་ཡོད་ཡ། ཁ་སང་གོང་དུ་དེ་གི་མ་བུ་དགྲ་གྲོགས་དེ་བཤད་ཅིང་། མ་བུ་དགྲ་གྲོགས་ཟེར་རྒྱུ་དེ་དེ་གི་ད་ཁ་སང་གོང་དུ་ཡང་བཤད་ད། ད་གཙོ་བོ་དེ་གི་འདིའི་མ་བུ་དགྲ་གྲོགས་ཟེར་རྒྱུ་དེ་གི་ཐ་སྙད་དེ་དེ་ཆི་ག་བཤད་ཅིག་ནས་ཟེར་ནས་ན། འཇིག་རྟེན་པའི་དེ་གི་འཇིག་རྟེན་གྲགས་པའི་ཐ་སྙད་དང་བསྟུན་ནས་ནོ། དཔེར་ན། ད་མ་ལས་བུ་སྐྱེད་ཟེར་དེ་ཁིར་ག་དངོས་པོ་གང་ཡིན་ན་སྐྱེད་བྱེད་ཀྱི་རྒྱུ་གཙོ་བོ་ཞིག་གི་བུ་འདྲ་ཟེར་ན་དེ་གི་མ་གི་དེ་གི་སྐྱེད་ཅིག་ནི་ཟིག་ཁེ་གི་རེད་མ། ད་མ་མིན་དེ་གི་ཕ་མའི་ས་བོན་དེ་མ་ཡིན་པའི་རང་གི་དེ་གི་ཉེར་ལེན་གྱི་རྣམ་ཤེས་ལ་སོགས་པ་དེ་མང་བོ་ཟིག་དེ་གི་འཛོམས་དགོས་རེད། ད་ནི་གཙོ་བོ་དེ་གི་འཇིག་རྟེན་གྱི་གྲགས་པ་དང་བསྟུན་ནས་བཤད་ཅིག་ནི་ན་མ་ལས་བུ་སྐྱེད་ཟེར་རྒྱུ་དེ་དེ་གི་འཇིག་རྟེན་གྱི་གྲགས་པ་དང་མཐུན་ནི་རེད། དེ་འདི་དག་འདི་མ་བུ་དགྲ་གྲོགས་ཟེར་འདུག་རྒྱུ་འདི་དག་དོན་གི་ད་ཆི་ཟིག་ག་ཟེར་ཡོད་ནི་རེད་ཟེར་ན། འདི་དག་ད་རྒྱུ་རྐྱེན་གཉིས་ཀ་དག་བཤད་གོ། དངོས་པོ་གང་ཡིན་ན་ཟེར་གོ། ད་སྐྱེ་དངོས་གི་དག་དངོས་པོ་གང་ཡིན་ནི་ན། ཡར་སྐྱེད་པར་བྱེད་པའི་དག་རྒྱུ་རྐྱེན་གཉིས་ཟེར། ད་ཁིར་ག་མར་ངང་གིས་ད་ཁིར་ད་དངོས་པོ་དེ་དག་བར་གཅོད་བྱེད་པའམ་ཡང་ན་དངོས་པོ་དེ་འགྲུབ་པར་བྱེད་པའི་དག་རྒྱུ་རྐྱེན། མར་འགྲུབ་པར་བྱེད་པའི་དག་རྒྱུ་རྐྱེན་གཉིས། ཡང་ན་དངོས་པོ་དེ་སྐྱེད་པར་བྱེད་པའམ་དེ་ལ་དག་ད་དེའི་ཡར་རྣམ་པ་ངོ་བོ་འཕེལ་བར་བྱེད་པའི་དག་ད་ཆི་ཟིག་བརྒྱུད་རིམ་འདྲ་འདྲ་གཉིས་ཡོད་རེད། ད་ཁིར་ག་ཡར་སྐྱེ་དགོས་ནི་ན་དང་པོ་སྐྱེད་པར་བྱེད་དོན་ནི་ཟིག་དེ་འཕྲོ་དུ་ཡར་ཡར་རྐྱང་ཡིན་ནི་ཁིར་གི་དངོས་པོ་ཡར་ཇེ་འཕེལ་ཇེ་འཕེལ་གི་སོང་ནི། དཔེར་ན་བྱིས་པ་ནར་སོན་པ་ལྟ་བུའི་དག་ཁིར་གི་རྣམ་པ་ཡར་འཕེལ་རུ་འགྱོ་གི་ཟིག་དངོས་པོ་གང་ཡིན་ན་དེ་སྐྱེ་དངོས་གང་ཡིན་ན་ཡོད་དགོས། དེ་འཕྲོ་མར་འགྲུབ་ནི་ན་དང་པོ་དེའི་དངོས་པོ་དེ་དག་མེད་པར་བྱེད་དོན་ནི། དེ་འཕྲོ་དག་ཡང་མིན་ན་མེད་པར་བྱེད་ཀྱི་དེ་མི་ཅང་མིན་ན་ཁིར་ག་རིམ་གྱིས་རིམ་གྱིས་མར་མར་གི་དེ་དག་བུད་འགྱོ་རྒྱུ། དེ་མོ་གི་དག་རྣམ་པ་བརྒྱུད་རིམ་དག་གཉིས་ཡོང་ག་ག། འོ་དེའི་བརྒྱུད་རིམ་དེ་ཆི་གི་སྟེང་ང་དག་མ་བུ་དགྲ་གྲོགས་ཟེར་གྱི་ཐ་སྙད་བཞི་དུ་སྦྱར་ཆགས། དེ་ན་མ་ཟེར་གྱི་དེ་དག་གང་ཟེར་དུ་བརྗོད་ན་ད་དངོས་པོ་རྣམས་ཡར་སྐྱེད་པར་བྱེད་པའི་དག་རྒྱུ་གོ་དགོས། དེའི་སྐབས་ན་དག་རྒྱུ་གོ་དགོས། རྒྱུ་ཁིར་གི་ཐུན་མོང་མ་ཡིན་པ། དཔེར་ན་དག་ད་ས་བོན་མྱུ་གུ་ཟིག་སྐྱེ་དགོས་ནི་ན་མྱུ་གུ་གི་དག་རྒྱུ་ཐུན་མོང་མ་ཡིན་པ་དག་ས་བོན་འདྲ། འོ་ད་ས་བོན་འདྲ་བོ་ཁ་མ་འདྲ་བོ་དེ་དག་མ་ཟེར་བྱ་དགོས། རྒྱུའི་མྱིང་། དེ་འཕྲོ་དེའི་དག་ད་གནས་སྐབས་དག་ད་དེའི་ས་བོན་མྱུ་གུ་དག་སྐྱེ་ཚར་ན་ད་ནི་དེའི་མྱུ་གུའི་རྣམ་པ་ཡུན་རིང་དུ་དག་གནས་འདུག་རྒྱུ་བོ་ད་ཆུ་དང་ནི་ལུད་དང་དྲོད་དག་ད་དག་གནམ་གཤིས་ལ་སོགས་པ་མིའི་དག་བདག་གཉེར་བྱེད་རྒྱུ་ལ་སོགས་པ་རྒྱུ་རྐྱེན་མང་བོ་ཟིག་དེ་ཚང་མ་བསྡུ་ནས་ན་དེའི་མྱུ་གུའི་དག་རྒྱུན་དུ་འཕེལ་མི་ཐུབ་ནི་རེད། ད་དེའི་དག་རྒྱུན་ཡར་འཕེལ་བར་བྱེད་པའམ། ད་ཆི་ཟེར་རྒྱུ་རོ་དག་དེ་གསོ་བར་བྱེད་ཀྱི་དེ་དག་དེ་གྲོགས་ཟེར། འདིའི་སྐབས་ན་དག་ད་ནག་རྩིས་ཀྱི་ནང་གི་དེའི་དངོས་པོ་དེ་མྱིང་ང་གྲོགས་ཟེར་བྱ་དགོས། མ་ད་ནི་གྲོགས་གཉིས་ཀ་ད་དངོས་པོ་ཡར་སྐྱེད་པར་བྱེད་པའི་དག་རྒྱུ་རྐྱེན་གཉིས་ཀ་རེད། དེ་འཕྲོ་དག་དགྲ་ད་ནི་དག་བུ་གཉིས་ཀ་རེད། དགྲ་ད་བུ་གཉིས་ཀ་དག་ད་དགྲ་གི་གྲོགས་འཕྲོག་ཟེར་གི་འཇིག་རྟེན་པའི་ཐ་སྙད་ད་དག་དགྲ་གི་གྲོགས་འཕྲོག་ཟེར། འོ་ད་དེ་ཡ་ཟིག་གི་དཔེར་ན་བུ་ལ་དག་དེ། ནོར་འབོག་ཟེར་དུ། དཔེར་ན་བུ་ལ་དག་ཁྱིམ་དང་ནོར་འབོག་ཟེར་གྱི་དེ་མི་ཡག་གི། བུ་དང་བའི་ཁྱིམ་བའི་དག་ཁྱིམ་དང་ནོར་འབོག་ནི་བོ་དུ་ས་ར་ལོ་ནི་ཟིག་མ་རེད། དག་ཧ་ར་ཁྱུ་དག་གི་དངོས་པོ་ཆད་སོང་ནི་ཟིག། འོ་དེ་འདི་དག་རྒྱུད་དག་འདི་རིན་ཆེན་ཀུན་འདུས་མན་ངག་གི་རྒྱུད་ཟེར་རྒྱུ་ནང་ན་དག་དཔེར་ན་སྐྱེས་པ་དག་མ་གི་སྐྱེས་ད་ཟེར་དག་བུ་འཕྲུལ་འབོ་ཟེར་དུ། ད་འབོ་ཟེར་དུས་ཁོ་དངོས་པོ་ཡིན་ན་མ་ར་ད་དེ་ནང་གི་ཧ་ར་བཤུས་བཞག་ནོ་ཅིག་དུ། དཔེར་ན་འབྲས་ཁུག་མ་འབྲས་རྒྱོ་གང་བོ་ནི་ནས་རྒྱོ་གང་བོ་ནི་ན་ད་ཁ་ཡི་བས་བཞིན་བཞག་ན་ད་དུ་བཤད་བཤད་དུ་བོ་སོང་ནི། འོ་དེ་འདི་དུ་གི་བུ་དུ་དུ་གི་ད་བས་འཕྲལ་ཆགས་སུ་གི་དུ་གང་དུའང་ཁྱོད་དངོས་པོ་ཟིག་བཤད་ར་འབོ་འགྱུར་དགོས་ནི་རེད་ཟེར། དུ་དུ་དུ་གི་དཔེ་བཞག་ད་གི་ད་ལྟ་བྱ་འདི་ཕྱིར་གི་མ་བུ་དགྲ་གྲོགས་ཟེར་གྱི་དུ་འཇིག་རྟེན་གི་ཐ་སྙད་དང་དུ་དུ་མྱིང་བཏགས་ནི་ཟིག་རེད། དེ་འདི་དོན་གི་དོན་གི་ཁིར་ག་དུ་གི་ད་དངོས་པོ་མ་ར་འགག་སྐྱེ་གི་དུ་གི་སྐྱེ་ན་དུ་གོ་དགོས་ནི་རེད། འོ་དེ་ད་དེ་འདི་དུ་གི་འོ་བས་འཕྲལ་ཆགས་ན་ད་ཆི་ཟིག་རེད་ཟེར་དུས་དངོས་པོ་དེ་དུ་གི་རྒྱུན་མ་གནས་པའི་རྒྱུན་ཡུན་རིང་ཟིག་ག་མ་གནས་པར། དཔེར་ན་དེ་རིང་དུ་གི་དངོས་པོ་ཟིག་ཡར་སྐྱེ་བཞག་ནས་ན་ད་དེ་འཕྲོ་དེའི་ཆུ་དུ་དུ་གི་སྐམ་སོང་ནས་ན་ཟེར། འོ་ཡང་མིན་ན་དེའི་ས་དུ་དུ་གི་ཅིག་དེ་ཅིག་སེམས་ཅན་གི་ཅིག་ཉི་ཤ་འདྲ་ཁུས། ཡང་མིན་ན་ཅིག་བྱ་དང་ཁྱི་ལ་སོགས་པ་འདི་མོ་གི་དུ་གི་ཅིག་ཁིར་ག་ཁུས་ཀྱང་མྱུ་གུ་དུ་དུ་གི་ད་ཧ་ར་རྒྱུན་མཐུད་སྐྱིད་པོ་མེད་ནས་ལོག་འགྱོ་རྒྱུ་འདྲ་དེ་མོ་ཡོད་སྲིད་རེད་དུ། དཔེར་ན་དེའི་རྩ་བ་ཀ་ཞིག་ཡར་བརྐོས་བཞག་ད་རུང་མྱུ་གུ་ཁིར་ག་སྐྱེ་བསྡད་དུ་ན་རྩ་བ་གནོད་བསྐྱལ་བཞག་དེ་མོ་བྱས་དུས། འོ་ད་མི་རིང་བར་དེའི་མྱུ་གུ་དེ་སྐམ་པར་འགྱུར་འགྱོ་རེད། འོ་དེ་མོ་གི་དུ་གི་དེ་ཡི་དུ་གི་རྐྱེན་དེའི་མྱིང་ང་བུ་ཟེར་བྱ། ད་འབྱུང་རྩིས་ཀྱི་སྐབས་ཀྱི། འོ་དེ་མོ་རེད། འདི་དག་གི་དཔེར་ན་འདི་དག་འབྱུང་བ་ཆ་ག་བསམ་བློ་བཏང་བཞག་ན། འབྱུང་བ་ཆ་ག་ཆ་དག་འདི་ན་ཤིང་ཟེར་བཞག་དུས་དག་གི་ད་ཅིག་དབྱར་ཁ་ལོ་མ་དང་ད་ནི་ཤིང་ཅང་ ཆི་ཟེར་རྒྱུ་ད་ལྗང་ལྷབ་ལྷུབ་ཏུ་ཡོད་ནི་དེ་མེད་དེ་གི་གོ་ཉན་མ་རེད། ཡང་མཚམས་མཚམས་ན་ནག་རྩི་ཁུར་གི་བཞོ་དེ་ཁྱོང་དེ་དབྱིབས་འདྲ་ན་འདི་མི་ཞིག་སྟེང་གི་བྱ་དེ་ཡང་ཤིང་ཁུར་ག་དེ་གི་ཤིང་ཀེ་རེ་ལང་བ་ཤིང་གི་མཚན་ཉིད་ཙེ་དེ་གི་ཤིང་ང་ཡ་ར་ཤིང་སྐྱེས་དེ་དོ་ནི་ཅན་པོ་དེ་མི་གི་སྟེང་བྱ་གི་ཡོད་རེད། ད་ནི་དོ་ནོར་ངོགས་ནི་གི་སྟེང་གི་དེ་གི་ཤིང་ཁུར་ག་ནག་རྩི་གི་དེ་གི་རྒྱུ་ཆ་གི་ཁོང་བ་དེ་གི་ད་ལྟ་ཁྱེད་རྣམ་པའི་དེ་གི་དམ་ཆོས་བཻ་ཌཱུརྱ་དཀར་པོའི་ནང་དུ་ད་དེ་གོ་ག་དེ་འབྱུང་བ་གཅིག་ངོ་བོ་དེ་གི་བྱ་དེ་ཁྱོང་དེ་འབྱུང་བ་ཟེར་རྒྱུ་དེ་དེ་གི་ཤིང་མེ་ས་ལྕགས་ཟེར་རྒྱུ་དེ་ཁུར་གི་བྱེད་ལས་ཡ། ད་བྱེད་ལས་ཟེར་ན་དེའི་ནུས་པ་ཁྱད་པར་ཅན། མདོར་ན་ངར་གཅིག་གི་སྐར་རྩིས་གི་ནང་ད་ནི་དེ་མ་ཡིན་པའི་རྒྱུད་སྡེ་གི་ནང་ན་བཤད་གོ། ཡང་མིན་ན་མདོ་གི་ནང་ན་བཤད་གི་ཡོད་ནི་ས་ཆུ་མེ་རླུང་ཟེར་རྒྱུ་དེ་གོ། ད་དེའི་ས་ཆུ་མེ་རླུང་ཟེར་རྒྱུ་དེ་དེ་གི་རག་རག་གི་དེ་གི་འདི་མི་ཨ་ར་ས་ལོག་ཚ་ནི་ཆུ་སྔོ་ཤག་ཤག་ཏུ་གྱུར་གོ་ནི་མེ་དམར་ལྷབ་ལྷབ་ཏུ་འབར་གོ་ནི་ས་ཆུ་མེ་རླུང་ཟེར་དེ་འབྱུང་བ་ལྔ་བཤད་དེ་དེ་མི་ཟ་གོ་གི་མེད་ཁ། ངར་གཅིག་དེ་ཐ་ན་མངོན་པ་གི་ནང་གི་དེ་འབྱུང་བ་ལྔ་ཟེར་ན་འབྱུང་བ་ལྔ་དེ་དེ་འབྱུང་བ་ཆེ་རྣམས་རྒྱུར་བྱས་པ་ཟེར། དེ་འབྱུང་བ་དང་འབྱུང་བ་ལས་གྱུར་པའི་དེ་ད་ཕུང་པོ་བཤད་པ་ཟེར་བཤད་དང་དེ་དེའི་འབྱུང་བ་དེ་རང་ས་ཡི་ཕུང་པོ་ཟེར་དེ་ས་རི་རབ་འདི་མི་ཡར་གྲུབ་དེ་དོ་ནི་འདི་མི་ཟ་རྩ་ནི་གོ་བ་མ་དེ་ན་ཆི་མི་ཟ་གོ་བ་རེད་ཟེར་དེ་རྡུལ་ཕྲན་གི་སྟེང་བཞག་རེད་དེ་བཤད་གོ་ནི། འོ་ད་ད་ན་མ་ན་འདི་གི་རྡུལ་ཕྲན་གི་སྟེང་གི་དེའི་སྟེང་གི་དེ་གི་དེར་སྐྱེ་བྱེད་ཀྱི་ནུས་པ་ཡོད་ནི། འོ་ན་མདོ་སྡེ་པ་ཞིག་གིས་ས་ཆུ་མེ་རླུང་ཟེར་རྒྱུ་བོ་དེ་དེ་གི་ད་ཁིར་ག་དེར་དངོས་པོ་རྣམས་སྐྱེད་པར་བྱེད་ཀྱི་ནུས་པ། འོ་དེ་མོ་དེའི་སྟེང་ན་ཡོད་ནི་ཟེར། དཔེར་ན་དེ་གི་ས་ཆུ་མེ་རླུང་ཕྲ་དེ་ཁིར་གི་ཕྱི་མ་མ་ར་དེ་གི་འབྱུང་དགོས། དངོས་པོ་རགས་པ་དེ་འབྱུང་དགོས་ནི་ན་དེ་དེ་གི་འབྱུང་བྱེད་ཀྱི་ནུས་པ། དེ་མོ་ཟིག་ག་དེ་མ་ར་ཕྲ་བ་ལྟ་ན་བ་བུ་ཁྱེར་སོང་དུས་དེ་བ་ལང་ནུས་པ་ཙམ་ཟིག་དེ་གི་འགག་རྒྱུ་མེད་ནས་ལོག་འགྱོ་རྒྱུ། ད་དེ་གི་དེའི་ནུས་པ་དེ་ཡོད་ནི་སྟོབས་ཀྱིས་དེ་རང་གི་ཅིག་མིག་ན་སྣར་ཅིག་གི་ཡི་ར་དེ་གི་ད་དེའི་གཟུགས་སྒྲ་དྲི་རོ་ལ་སོགས་པའི་ཕྱིའི་དོན་ལྔ་ཟེར་ན་ཆོག་གི། འབྱུང་འགྱུར་གི་གཟུགས་འདི་ཆ་དེ་གི་སྣང་ཡོང་གོ་དྲི། དེའི་སྣང་སྐྱེ་གི་རྒྱུ་ཆི་ཟིག་ག་བརྟེན་ཡོང་གོ་དྲི། དེ་འབྱུང་བ་ཆེ་རྣམས་རྒྱུར་བྱས་པ་ཟེར། དེ་གི་འབྱུང་བ་ཆེ་གི་རྒྱུ་བྱས་པ་དེ་དེ་གི་འབྱུང་བ་ལས་གྱུར་པའི་ཕྱིའི་དེ་གི་ད་སྐྱེ་མཆེད་འདི་ཆ་ག་དེ་གི་བྱུང་ཡོང་གོ་ནི་རེད་ཟེར་ཀྱང་དེར་གི་བཤད་ཀ་ཀ། འོ་ད་ཨ་ན་མ་ན་ཟིག་གི་དེ་རང་གི་ཅིག་འབྱུང་རྩིས་གི་སྐབས་ཀྱི་འབྱུང་བ་ཟེར་གྱི་དེ་རང་མྱིང་བརྡ་ཆད་དག་ལུགས་ཀྱི་སྟེང་ན་རང་ཅིག་ཤིང་ཟེར་དེ་གི་མེ་ཟེར་ཅིག་དེ་མི་ཐང་རེ་དཔེ་གི་སྒོ་བཤད་དང་དེ་ཤིང་ཟེར་དེ་ངོ་མ་ཤིང་ངོ་མ་ཟེར་བ་ཧ་ད་ན་སྐྱེས་དེ་དོ་ནི་དེ་གི་དོང་ཡི་ཤིང་གི་ལྷ་མོ་ངོ་ན་ཡོད་ནི་ཤིང་ང་ཟེར་བ་བསམ་གྱི་ན་འདྲ། འོ་ཆུ་ཟེར་དེ་ད་ཨ་དེ་འཛི་ཆེན་ཁོག་ལྟར་གྱི་གོ་གྱི་ཆུ་ག་མོ་ཟིག་ག་གོ་སོང་དེ་ད་དེ་གི་དེ་མ་ཉན་དེ་དེ་གི་མཚོན་བྱེད་དཔེ་དེ་མི་དེ་གི་སྟོན་གྱི་ཡོད་དེ། དེ་དེ་གི་མངོན་པ་གི་ནང་ན་དེ་གི་དེ་ཡོད། ད་དེ་གི་འཇིག་རྟེན་པ་རྣམས་ཀྱི་ཁ་དོག་དབྱིབས་ལ་ས་ཞེས་བརྗོད་ཟེར། དེ་གི་རེག་བྱ་ཟེར་རྒྱུ་རླུང་ཟེར་རྒྱུ་རེག་བྱ་ཡོད་ཟེར། དེ་ཁེ་རྒྱུ་ཡོད་ཟེར། རླུང་གི་རྒྱབ་ཐ་ཨ་དེ་རང་རླུང་ཚ་ཡ་ཟེར་གི་དེ་ཟེར་བ་དེ་ཨ་དེ་རང་རླུང་ཚ་ཙག་ཚ་ཐ་ཡ་ཟེར། ཚ་ཟེར་རྒྱུ་དེ་རེག་བྱ། འོ་དེ་མི་མཚམས་མཚམས་ན་འཇིག་རྟེན་པ་ཆ་གི་མངོན་པ་གི་ནང་ན་འཇིག་རྟེན་པ་ཆ་གི་ས་ཆུ་མེ་རླུང་ཟེར་རྒྱུ་མཚམས་མཚམས་ན་རེག་བྱ་ངོས་འཛིན་སྟོན་རྒྱུ། མཚམས་མཚམས་མ་གཟུགས་ག་ངོས་འཛིན་སྟོན་རྒྱུ་ཡོད་ཟེར་དེ་བཤད་ནས་ན་དེ་འདི་ཀྱང་ནག་རྩིས་གི་ནི་གི་མཚམས་མཚམས་མ་ཤིང་རྩིས་དེ་དབྱར་ཁ་ལོ་མ་དང་ད་ནི་ངོས་བཟུང་ན་ཀྱང་འགལ་བ་ཡོད་མ། དེ་ཆ་འཇིག་རྟེན་པའི་དེ་གི་ད་ཐ་སྙད་དང་བསྟུན་ནས་ཁྱེར་འོང་དེ་གི་སྦྱོར་ནི་རེད་ཟེར། འོ་དེར་གི་བཤད་དགོས་ནི་རེད་ཟེར། ད་འདི་ཤིང་མེ་ས་ཆ་ཆ་ག་མ་བུ་དགྲ་གྲོགས་ཟེར་རྒྱུ་དེ་དེ་གི་ཁུར་གི་ད་ཁུར་གི་ཐ་སྙད་འདྲ་བོ་དེ་གི་ཆི་ཟེར་རྒྱུ་རོ། ཐ་སྙད་འདྲ་བོ་ཧ་རག་བཤད་པ་ཟིག་རྒྱབ་བཞག་ནས་ན། འོ་ད་མ་བུ་དགྲ་གྲོགས་ཟེར་ན་རྒྱུ་རྐྱེན་ཆ་ཟེར་ག་གི་ཟེར། དངོས་པོ་རྣམས་དེ་གི་སྐྱེད་པ་དང་འགག་པར་བྱེད་པའི་དེ་གི་རྒྱུ་རྐྱེན་ཆ་ག་འཇིག་རྟེན་པའི་ཐ་སྙད་དང་བསྟུན་ནས་མ་བུ་དགྲ་གྲོགས། ད་ད་ལྟ་འཇིག་རྟེན་པའི་ཐ་སྙད་གང་རེད་ཟེར་ན་མ་ལས་བུ་སྐྱེ་ཟེར་རྒྱུ། འོ་ཡ། དཔེ་བཞག་ན་དེ་གི་གྲོགས་ལས་དེ་ད་གྲོགས་ཀྱིས་ཕན་བཏགས་ཟེར་བ་དེ་ནི་འཇིག་རྟེན་པའི་ཐ་སྙད་རེད། འོ་དེ་གི་ད། དགྲས་དེ་གི་དེ་བཅོམ་སོ། འོ་བུ་ལ་ནོར་འབོག་གོ། འོ་ད་དེ་མོ་གི་ཐ་སྙད་དང་བསྟུན་ནས་ཀྱང་ནི་དེའི་ཐ་སྙད་ཁུར་གི་སྟེང་ང་བལྟས་བཞག་ནས་ན་འོ་རེད། མ་གི་སྐྱེད་ཟིག་གྲོགས་གི་ཕན་བཏགས་ཟིག་འོ་ད་དེ་གཉིས་ཀ་དེ་གི་ཁུར་གི་དངོས་པོ་རྣམས་དངོས་པོ་ཟིག་ཡར་སྐྱེད་སྐྱེད་གི་སྟེང་ཧར་འགྱོ་བ་གི་བསམ་རྒྱུ། དགྲས་བཅོམ་འགྱོ་གི་ཟིག་འོ་ད་བུས་ནོར་འབོག་གོ་ཕྱིར་ར་ཅིག་ཤོར་འགྱོ་བ་ངའི་སྟེང་གི། འོ་ད་དེ་འདི་དེ་གི་དེ་མོ་ཟིག་འོ་ད་ཁུར་གི་དེ་གི་དངོས་པོ་རྣམས་འགག་པར་བྱེད་ཀྱི་གི་དེ་གི་རྒྱུ་རྐྱེན་འགྱོ་ག་གི་བསམ་རྒྱུ་དེ་མོ་གོ་དགོས། དེ་དེ་གོ་ཚ་དུས་དེ་གི་དེ་ཁུར་ག་ནག་སང་གོ། ད་ཕྱིར་གི་དེ་གི་རྩིས་ཟེར་གྱི་དེ་ངར་ཅེ་རང་སྡེ་གི་རྩིས་བཤད་པ་རྒྱག་དུས་དེང་སང་དེ་མི་མང་ཆེ་དེ་མི་རང་སྡེ་གི་དཀར་ནག་རྐྱང་དེ་གི་བཤད་པ་རྒྱག་རྒྱུ་མི་མིན་ཟེར། བླ་མ་མི་ཕམ་ཚང་འདྲ་འདྲ་གཏམ་འདི་གཏམ་ཆོས་བཻ་ཌཱུརྱ་དཀར་པོ་ཞིག་ནང་ན་གཙོ་བོ་དེ་གི་དེ་འབྱུང་བ་དེ་གི་འཕྲད་ཡོད་ནོ་དེ་བལྟས་བསྡད་དེ་ནི་དེ་གི་འབྱུང་བ་དང་མཐུན་ནས་དེ་གི་བཅོས་ཀ་རྒྱག་དགོས་ནི་རེད། དཔེ་བཞག་ནས་ན་དེ་རང་ནད་པ་ཟིག་འདི་འདི་ཐོན་ནས་བཞག་ན་སྲོག་དེ་གི་དཔེར་ན་ཡ་ད་སྲོག་མེ་ཡིན་ནི་ཟིག་གལ་ཏེ་དེ་གི་དེའི་དགྲ་དེ་ཆུ་འཕྲད་སོང་ན་ད་ངས་ཅིག་ནག་པོ་གཉིས་བཞག་ད་འདྲ། འོ་དེའི་ནག་པོ་གཉིས་ཀ་ཆི་ཟིག་རེད་དེ་དེ། འོ་ད་ནག་པོ་གཉིས་པ་བཞག་དེ་ནི་ནག་པོ་གཉིས་པ་ན་ཅིག་ག་ཡག་ཟེར། དེ་མིན་དེ་ཁྱོད་རྩིས་དེ་གི་བར་མ་བར་ཟིག་གར་བུད་སོང་། དེ་ནག་པོ་གཉིས་འཇོག་རྒྱུ་དེ་ཆི་མཚོན་བྱེད་ཟིག་འཇོག་གོ། ཆི་ཟིག་གི་མཚོན་བྱེད་ན་འཇོག་གོ་དེ་དེ་ཁྱོའི་སྲོག་གི་སྟེང་དགྲ་དར་བཞག་ནོ་མཚོན་བྱེད་དེ། དེ་འདི་ད་ཁྱོའི་སྲོག་གི་དགྲ་ཆི་ཟིག་རེད། ཆུ་ལོག་དེ་ད་འོ་ད་དཔེར་ན་དེ་འདི་ད་དེ་ཆུ་དེ་དེ་འགག་སྐྱིད་གི་རིམ་གྲོ་དེ་མི་བྱ་ལས་དགོས། དཔེར་ན་ཡ་ཆུ་དེ་གི་བཅོས་ཀྱི་ཆེ་ག་ད་ཆི་ཟིག་རེད། མདོ་གི་ནང་ན་ཆུ་དང་དེ་གི་ཆུ་འགྲིག་ནི་ཟེར་གོ་ག་ཆུའི་ནུས་པ་མ་རག་ས་གཅིག་གི་དེ་མི་ཁུར་ག་མདོ་ཡོད་ནི་རེད། རྒྱུད་སྡེ་ཡོད་ནི་རེད། དེ་མི་གི་གཏོ་ཡོད་ནི་རེད། དེ་མི་བྱ་གོ་གོ། དེ་འཕྲོ་དེ་ཡ་ཟིག་གི་དཔེར་ན་ཡང་འོ་ད་དེ་གི་འདིའི་སྲོག་མེ་ཡིན་ནི་རེད། ད་མེ་དེ་གི་ཡ་རག་གསོ་སྐྱིད་ཆེ་ག་ཆི་ཟིག་རེད། འོ་ད་མེ་གསོ་སྐྱིད་དཔེར་ན་བཞིན་སྲེག་ལ་སོགས་པ་ཤིང་ མེ་སྐྱེད་རྒྱུ་གི་རྒྱུ་ངོ་མ་བོ་ཆི་ཟིག་རེད། མ་གི་སྐྱེད་དགོས་མིན། ད་ལྟ་མ་ལས་བུ་སྐྱེད་དེ་འགྲོ། མེ་གི་མ་ཤིང་རེད། ད་ཤིང་གི་དངོས་པོ་ཆ་གི་ཤིང་དང་མཐུན་ནས་དེ་མོ་གི་དེ་དཔེར་ན་སྐྱེ་ཤིང་འཛུགས་རྒྱུ་གི་ཅིག་སྲོག་གི་དགྲ་ད་དེ་སྐྱེ་ཤིང་འཛུགས་རྒྱུ་ཅིག་ཅིག་གི་རིམ་གྲོ་ཆོད་བཞག་ག་དེ་དེ་མོ་བྱ་དེ་མོ་གི་མྱིང་ང་འབྱུང་བའི་གནད་འབྱུང་བའི་གདམས་ངག་ཟེར་དེ་དེ་རྩིས་གི་མན་ངག་ཟེར་ནས་ན་གཙོ་བོ་དེ་དེ་མོ་ཡི་དེ་རིམ་གྲོ་རྒྱག་དགོས་རང་། འོ་ད་དེ་གི་ནག་པོ་གཉིས་ནག་གཉིས་བབ་ན་ཅིག་ཚེ་གཟུངས་དང་ཅིག་དེ་མོ་རྩིས་ཡོད་ན་ད་ཚེ་གཟུངས་ཀྱང་དེ་མོ་བཞག་ན་རང་དེ་ནག་པོ་གཉིས་ཀྱང་དེ་མ་རིག་གོ་མ་གཉིས་གི་ནང་ན་དེ་ཁུར་གི་གནད་འདྲ་བོ། འོ་ད་འདི་ནག་པོ་གཉིས་དེ་རང་འཚོ་བྱེད་ད་བཞག་ད་དེ་ཟེར་ན་གོ་བ། འོ་ད་ཁྱོད་སྲོག་གི་སྟེང་དགྲ་ལྟར་བཞག་ཟིག་ཟེར་ཏེ་ཆི་ཟིག་གི་དགྲ་ལྟར་བཞག་ཟིག་གྲོགས་པ། ད་ཤིང་གི་དགྲ་ལྟར་ཆོག་གི། ལྕགས་གི་དགྲ་ལྟར་ཆོག་གི། མེ་གི་དགྲ་ལྔ་ཡོད་གི། བུ་ལྔ་ཡོད་གི། གྲོགས་ལྔ་ཡོད་གི། ཁིར་ག་དགྲ་བསམ་བློ་བཏང་ན་འབྱུང་བ་ལྔ་དེ་དག་གི་དགྲ་ལོག་ཆོག་གི། འབྱུང་བ་རེ་རེ་ད་མི་ཆོག་གི། ད་ནི་འབྱུང་བ་གང་རུང་བ་ཟིག་གིས་བཏང་རྩིས་བྱེད་དུས་ལྔ་དེ་ཆོག་གི། ད་དེ་ལྔ་བོའི་ནང་གི་གང་རེད། འོ་ད་དེ་དག་གི་རིམ་གྲོ་ཆི་ཟིག་དགོས་རེད། དཔེར་ན་འོ་ད་དེ་མོ་དེ་མོ་དག་གི་རྩིས་ཟེར་རྒྱུ་དེ་དེར་གི་དག་གི་འབྱུང་བའི་དག་གི་གནག་སང་རྟོགས་སོང་ནས་ན་དག་གི་འབྱུང་རྩིས་ཟེར་རྒྱུ་དེ་ཁིར་གི་ཅིག་མན་ངག་འདྲ་འདྲ་དེ་དག་གི་ལག་ལོན་སོང་། ད་དེ་ཅང་མ་ཡིན་ན་རི་མོ་བརྒྱབ་དེ་དོ་ནི་ཏག་ཏག་དེ་དེའི་ནག་འཕྲུ་དག་གཉིས་བབ་བཞག་དེ་དག་གི་ད་ནག་པོ་གཉིས་བབ་ན་ཅིག་ཚེ་ཡི་འཁོར་ལོ་བཞུགས་པ་ཡིན། ཡ་གྲོགས་གི་སྟེང་འོ་ད་ཅིག་ཚེ་མདོ་གོ་གྲོགས་ལུ་གོ་ཟེར། ད་དེར་གི་བྱ་བྱུང་ན་རེ་རེ་དེ་དེ་རྩིས་གི་དང་ཡི་གེ་དང་དེར་གི་བྲིས་བཞག་དེ་གུར་ཆེ་གི་ཅིག་འདི་ན་དག་གི་དེ་འདི་མི་ཟེར་གྱི་ཚོ་ད་དག་གི་ད་འདི་ཞུ་ན་བཤད་ད་གི་ད་གབ་ཙེ་ཟེར་གྱི་ཚོ་བཤད་རྒྱ་ག་དག་གི་གཙུག་ལག་རྩིས་ཀྱི་གབ་ཙེ་ཟེར། གབ་ཙེ་ཟེར་རྒྱུ་དེ་ཆི་ག་ཟེར་དེ་འདི་དེ་གབ་ཙེ་ཟེར་རྒྱུ་དེ་དག་གི་འདི་བཤད་ག་ག་རྩིས་གི་ནང་ན་གབ་ཙེ་ཟེར་གྱི་དེ་གབ་ཟེར་གྱི་དེ་དག་གི་མན་ངག་དག་གི་དེ་ཐུགས་ལ་གབ། རྣོ་མཐོང་དཔེ་ལ་གབ་ཟེར། དེ་ཉིད་རྩིས་དེ་དག་གི་ད་གཏན་ལ་དབབ་པར་བྱས་བཞག་ནོ་མྱིང་ང་གབ་ཙེ་ཟེར། རྩིས་དེ་ཉིད་རྩིས་བཞག་ནོ་ད་དེ་མན་ངག་རང་གི་བཞེས་ན་ཡོད་གི་ཟེར། དེ་གི་རྣོ་མཐོང་གི་ས་ཁ་ཏོ་ཅི་ཆ་ཡིག་ཡིག་དཔེ་ཐོག་ན་ཡོད་ནོ། ད་ལྟ་དེ་གི་དེ་འཕྲོ་དེ་གི་གང་ཟག་གང་རུང་བ་ཟིག་རྩིས་ཁྱོང་ནི་དེའི་དེ་གི་གྲོགས་ལས་དབང་ལུང་གི་དར་རྒུད་ལ་སོགས་པ། ལོར་ལ་བཞག་དེ་གི་དར་རྒུད་ལ་སོགས་པ། ད་དེ་དེ་ཆ་རྩིས་ཁྱོང་ནི་དབང་ཐང་གི་དེ་གི་གཟའ་སྐར་ལ་སོགས་པ་དེ་མི་ཆ་རྩིས་ཁྱོང་བ། ད་འདི་མི་འདི་མི་རེད་རྩིས་དེ་གི་རྩིས་བཞག་ནོ་མྱིང་ང་ཙེ་ཟེར། གབ་ཙེ། གབ་ཟེར་རྒྱུ་དེ་དེ་གི་རང་གི་མན་ངག་དང་ནི་དེ་འཕྲོ་ཡིག་ཐོག་ན་ཡོད་ཀྱི་གཉིས་ཀ་དེ་བསྡུར་དགོས་རྒྱུ་མ། ཡིག་ཐོག་ཏག་ཏག་ཟིག་ན་ཡོད་ནི་ཟིག་ཡིན་ནོ་མྱིང་ང་དེ་གི་གབ་ཙེ་ཟེར་ཡོད་མ། གབ་ཙེ་ཟེར་རྒྱུ་དེ་དེ་གི་མན་ངག་དེ་གི་མན་ངག་ཐུག་ན་ཡོད་ནི་དེ་དང་། ད་ཐུག་ན་ཟེར་རྒྱུ་དེ་ད་ལྟ་འབྱུང་བའི་དེ་གི་གནག་སང་རྟོགས་སོང་ནོ་དེ་དང་། དེ་འཕྲོ་དེ་གི་དཔེར་ན་ཡིག་ཐོག་ན་ཡོད་ནི་རྣོ་མཐོང་ཟིག་བཤད་དོ་ནོ་དེ་གི་གཉིས་དེ་གི་དེ་ཟུང་འབྲེལ་རེད། དེ་གི་རྩིས་ནི་མྱིང་ང་གབ་ཙེ་ཟེར་དགོས་ནི་འདི་དེ་གི་གཙུག་ལག་རྩིས་ཀྱི་གབ་ཙེ་ཟེར་རྒྱུ་དེ་ཚོ་དེ་གི་དེ་འབྲེལ་རོ། འོ་ད་དེར་གི་རེད་ཡ། དེ་འདི་དག་གི་འདི་འབྱུང་བ་ལྔ་ཆ་ཁར་སང་གི་ཆ་གི་མ་བུ་དགྲ་གྲོགས་ཟེར་བཤད་ཅིང་། མ་བུ་དགྲ་གྲོགས་ཟེར་དུས་ད་བོད་ཀྱི་བླ་མ་ཆེ་གི་ལབ་ཞིག་གི་དེ་དཔེ་བཞག་འོང་དུས་ཁར་སང་ཟེར་ཁར་སང་ཟེར་གི་ཆ་གི་བཤད་ནོ་རེད། དེ་གི་ལྕགས་དགྲ་དེ་གི་ད་འདི་མིན་ནི་དེ་གི་ཤིང་དགྲ་ལྕགས་ཟེར་ཞིག་ཁར་སང་ཟེར་བཤད། ད་ཤིང་དགྲ་ལྕགས་ཟེར་དུས་བླ་མ་ལབ་ཞིག་གི་དཔེ་བཞག་དུས། འོ་ཤིང་དགྲ་ལྕགས་ཟེར་དུས་དེ་གི་དཔེར་ན་ཤིང་གི་དེ་གི་ད་ཤིང་དེ་གི་སྟ་རེ་གི་གཞོགས་སྟོན་རེད་ཟེར་དེར་གི་བཤད་དེ། ད་དེ་རེད། འཇིག་རྟེན་པའི་ཐ་སྙད་དང་བསྟུན་ནི་དེར་གི་དོན་གི་སྟེང་ན་དེ་གི་ཤིང་དགྲ་ལྕགས་ཡིན་གྱི་ཆི་ག་རེད་འོ་ཟེར་བཞག་ནས་ན། ལྕགས་འདི་དག་གི་ད་འདིའི་སྐབས་ན་ལྕགས་འདི་དག་གི་དེ་གཅོད་པ་འཇོག་གཅོད་པ། གཅོད་པ་ཟེར་ན་ཆི་ཟིག་ཟེར་གྱི་དེ་དུས་དངོས་པོ་གང་ཡང་རུང་བ་ཟིག་དག་གི་ད་ཁིར་ག་དཔེར་ན། དཔེར་ན་དག་གི་ད་གོ་འབྱེད་པར་བྱས་བཞག་ནོ་མྱིང་ང་ཟེར་བ་ནི། དངོས་པོ་ཟིག་དེའི་ད་དཔེར་ན་དང་བོ་དག་འདིར་འདིའི་ནང་དེ་གི་ཅིག་དངོས་པོ་གཞན་པ་ཟིག་མི་ཤོང་གི་རེད། འདི་ཁིར་ག་དག་གི་དངོས་པོ་ཟིག་གི་གྲུབ་བཞག་ད་འདིའི་སྟེང་དེར་དངོས་པོ་གཞན་པ་ཟིག་གི་གྲུབ་པར་བྱེད་དགོས་ནི་ན་དེ་གི་འདིའི་སྟེང་ན་གོ་འབྱེད་ས་ཡོད་དགོས་ནི་རེད། མི་དེ་མིན་འདིའི་སྟེང་དངོས་པོ་གཞན་པ་ཟིག་འཇུག་ཐུབ་དགོས་མ་དེ་རེད་ཡ། འོ་དེ་མ་ཐུབ་དུས་ད་འདི་ཕྱིར་གི་གོ་འབྱེད་དགོས་རེད་དེ་ལྕགས་གི་དེ་གི་འདི་གོ་འབྱེད་ཕྱིར་གི་རྩིས་གི་སྐབས་གི་གོ་དགོས་ཀྱི་ཟིག་ག་ལྕགས་འདི་དེ་གི་ནམ་མཁའི་ཁམས་རེད། ཅིག་ཏུ་མང་ཆེ་བ་ཟིག་གི་དེང་སང་འགྲེལ་བཤད་རྒྱག་ནི་ཅིག་འདི་འདིའི་ནང་གནམ་རིག་སྐར་རྩིས་ཟེར་རྒྱུ་འདིའི་ནང་ཟིག་ན་ཅིག་འགྲེལ་བཤད་རྒྱག་རང་ང་དེ་གི་ད་དེ་མི་སྙོམས་འཇོག་གི་འགྲེལ་བཤད་རྒྱག་རྩིས་གི་གཞུང་ཆ་རིག་མ་མྱོང་ནི་དེ་མི་འགྲེལ་བཤད་རྒྱག་བ་དེ་མི་ཆ་ཧ་ཅང་ནོར་འཁྲུལ་རེད་དེ། ནམ་མཁའ་དེ་གི་ལྕགས་ཀྱི་ཁམས་ཡིན་ནི་རེད། རྩིས་གི་ནང་ན་དེ་དེ་གི་ཅིག་སྐར་རྩིས་ཡ་དེ་སྨན་ན་དེ་དེ་མི་རྩ་སྐབས་ལས་དགོས་མ་ཁིར་ག་དེ་གི་ནམ་མཁའ་ལྕགས་ཀྱི་ཁམས་ཡིན་ནོ་དེ། ད་དེ་ཞུ་གི་ཆེ་ཞུ་ན་དེ་གི་འབྱུང་བ་གི་དབྱེ་བ་བཤད་ཚ་དེ་བཤད་ཅག་ན་ཉན་ཉན་ད་དེ་ན་མི་སྔ་གི་ཆེ་མ་རིག་གི་ཆི་ཟིག་འགྱོ་བ། འོ་ད་མ་བུ་དགྲ་གྲོགས་ཆ་དེར་གི་བཤད་ཅག་ཟིག་ཡ་དེ་གི་ད་ལྕགས་ཀྱི་གྲོགས་དེ་ཤིང་ཡིན་ནོ་ཟེར། དེ་ནི་འབྱུང་བའི་སྐོར་མགོ་སྟེ་སྐོར་མགོ་ཀུན་གྱི་ཕྱིར་བཞག་ཟེར། ད་དེ་དེ་གི་ད་འབྱུང་བ་གི་དེ་གི་སྐོར་མགོ་ཡོངས་རྫོགས་དེ་མ་བུ་དགྲ་གྲོགས་ཟེར། སྐོར་མགོ་ཟེར་ན་སྐོར་མགོ་ཟེར་རྒྱུ་དེ་དེ་གི་ཆི་ཟིག་ག་ཟེར་བ་དེ་དེ་སྐོར་ད་ནི་མགོ་ཟེར་རྒྱུ་དེ། ཨོ་སྐོར་མགོ་ཟེར་རྒྱུ་དེ་དེ་གི་སྐོར་ཟེར་རྒྱུ་དེ་དེ་གི་གང་ཟེར་དེ་དེ་དེ་དཔེར་ན་དེ་གི་དང་པོ་དེ་གི་འབྱུང་བ་རྣམས་རྩིས་ཁྱེར་འོང་ཟེར་ཏེ། ད་དེ་གི་འབྱུང་བ་རྣམས་རྩི་རུ་ཞུས། ད་དཔེར་ན་དངོས་པོ་གང་དག་དཔེར་ན་གི་ཅིག་ལོ་མགོ་གང་ཡིན་ང་མ་གོ་ནི་མིན། ལོ་མགོ་གང་ཡིན་ན་ཅང་མི་གོ་གི་ཅིག་ཟླ་མགོ་གང་ཡིན་ན་ཅང་མི་གོ་ག་དེ་མ་གོ་དུས་དེ་དང་པོ་དེ་གི་རྩིས་ཁྱེར་འོང་ནི་ཐ་མ་དེ་གི་འགྱུར་བ་མེད་ནི་ཟིག་གི་སྟེང་གཏན་ན་ཕབ་བཞག་ནོ་མྱིང་ང་སྐོར་མགོ་ཟེར་ནི། འོ་ད་དང་པོ་གཅིག་གི་རྩིས་ཀྱང་ད་དང་པོ་དེ་གི་དཔེར་ན་གི་ཅིག་ཟླ་མདོག་མཁན་པོ་ཟེར་རྒྱུ་ཟིག་ཡ་ག་ཟླ་ ཟླ་བ་ཟེར་དཔེར་ན་མྱིང་བཏགས་དོན་ནོ། བུམ་པ་ཟེར་མྱིང་བཏགས་དོན་ནོ། འོ་དེའི་ཐང་འདྲ་འདྲ་ཟིག་གི་དང་བོ་དེ་གི་འཇིག་རྟེན་གི་ལོར་ལ་བཞག་དུས་གི་མགོ་མ་བཀོད་གོང་། འོ་གང་ཟག་གང་རུང་བ་ཟིག་གི་ད་རྩིས་ཁྱེར་འོང་ཟིག་བླ་མཁྱེན་ཡེ་མཁྱེན་རྣམས་གི་རྩིས་ཁྱེར་འོང་ནི། དངོས་པོའི་སྟེང་གི་རྩིས་ཁྱེར་འོང་ནི། འོ་འདི་གི་མགོ་ཆི་ཟེར། དཔེར་ན་ཟླ་བའི་མགོ་ལྟ་བུ་ད་11་པ་གི་ཟླ་བའི་མགོ་ཆི་ཟེར་དཔེ་བཞག་ན། འོ་ལོ་གི་མགོ་དེ་གི་ད་ཤིང་ཕོ་བྱི་བ་ཟིག་གི་དེ་གི་ལོ་གི་མགོ་ཆི་ཟེར། འོ་སྨེ་བ་དེ་གི་དཔེར་ན་གཅིག་དཀར་ཟིག་གི་དེ་གི་སྨེ་བའི་མགོ་ཆི་ཟེར། བར་ཀ་དེ་གི་དེ་ཕོ་ཀླུ་གི་མགོ་ཆི། མོ་ཁམས་གི་མགོ་ཆི། དཔེར་ན་དེར་གི་ཁུར་ག་དེ་གི་དང་བོ་རྩིས་ཀྱང་སྐོར་ཁྱེར་འོང་ནི། དེ་གི་ད་མགོ་འདི་གི་བཟུང་བ་དོན་རྩིས་ཐ་མ་འགྱུར་གྱི་མེད་ནི་བཞག་ནི། དེ་སྐོར་ཟེར་རྒྱུ་དེ་དང་བོ་སྐོར་གཅིག་རྩིས་བཞག་དེ་འཕྲོ་དེ་གི་མགོ་ཟེར་རྒྱུ་དེ་དམ་འཕྲོ་འགྱུར་གྱི་མེད་ནོ་ལྟ་ན་བ། ད་དེ་འོ་ད་གི་ཅིག་དཔེར་ན་ཁྲ་ཁང་ཟིག་གི་སྟེང་ལག་ཡིག་སྟེང་དེ་གི་བཀོད་ཅིག་ནི་ན། འོ་ཤིང་ད་འབྱུང་བ་གི་མགོ་ཡིན་ནི་རེད་བསམ་རྒྱུ་རེད་ཨ། འོ་དེ་འཕྲོ་ཤར་ད་ཁིར་ག་ཡང་དེ་གི་འདི་དང་བོ་རྩི་སྐྱིད་པོ་ཤར་སྟག་ཡོད་ནི་དེ་གི་དང་བོ་དེ་གི་རྩི་བ་ནི་རེད་བསམ་རྒྱུ། ཤིང་ཕོ་བྱི་བ་གི་སྟེང་གི་དེ་གི་ལོ་གི་མགོ་འཛིན་དགོ་ནི་རེད་བསམ་རྒྱུ། འོ་ད་དེ་མི་དེ་མི་ཁིར་ག་འབྱུང་བ་ཅིག་གི་དེ་གི་སྐོར་དགོ་ནི། སྐོར་ཆི་ཟེར་རྒྱུ་རོ། སྐོར་རྩི་དགོ་རྒྱུ་མགོ་དེ་གི་འགྱུར་མེད་དུ་གཏན་ན་ཕབ་བཞག་ནི་ཟིག་གི་མྱིང་ང་སྐོར་མགོ་ཟེར་ནི། རྩིས་གི་སྐོར་མགོ། འོ་ད་དེ་འདི་དེ་གི་དེ། འདི་ནི་དེ་གི་ད་སྐོར་མགོ་ཀུན་གྱི་ཕྱིར་བཞག་ད་ཡོངས་རྫོགས་དུ་འདིའི་སྟེང་བརྩི་དགོས་རེད་ཟེར། དཔེར་ན་དེ་གི་ད་སང་ཉིན་ལོ་བརྩི་དགོས་ནི་ན། ཟླ་བ་བརྩི་དགོས་ནི་ན། ཞག་བརྩི་དགོས་ནི་ན། བར་སྐར་བརྩི་དགོས་ནི། སྨེ་བ་བརྩི་དགོས་ནི། ཚང་མ་དེ་གི་འདི་འབྱུང་བ་མ་བུ་དགྲ་གྲོགས་གི་སྟེང་གི་ཡར་བརྩི་མར་བརྩི་དགོས་ནི་རེད། དེ་འདི་དེ་གི་ད་སྐོར་མགོ་ཐམས་ཅད་གི་སྤྱི་ཁྱབ་རེད་ཟེར། འབྱུང་བ་ལྔ་བོ་མ་བུ་དགྲ་གྲོགས་དེ་དེ་གི་སྐོར་མགོ་ཐམས་ཅད་གི་སྤྱི་ཡིན་ནི་རེད་ཟེར། དེ་གསུངས་ཟེར། དེ་ནི་འབྱུང་བའི་སྐོར་མགོ་དེ་སྐོར་མགོ་ཀུན་གྱི་ཕྱིར་བཞག་ཟེར། དེ་གསུངས་ཟེར། ད་འདི་མན་ཆད་གི་འབྱུང་བ་གི་དེ་གི་ངོ་བོ་དབྱེ་བ་ཆ་ག་བཤད་དང་། འབྱུང་བ་ལ་ཡང་ངོ་བོ་དང་ངེས་ཚིག་དབྱེ་བ་དེའི་མཚན་ཉིད་བྱེད་ལས་ལྡོག་མ་ལྔ་བཤད་དོ། འདི་དེ་གི་རྒྱུད་ཀྱི་ནང་ན་འདིར་གྱི་བཤད་བྱ་དེ་འདི་རང་སྨིན་གླིང་ལོ་ཆེན་གྱིས་གསུངས་བཞག་ནི་མ་རེད། འདི་རྒྱུད་དེ་གི་ཡང་བསྐྱར་གསལ་སྒྲོན་རེད། དེ་འཕྲོ་འདི་རྩ་རྒྱུད་ཐུགས་རྒྱུད་དེ་གི་སྡོང་པོ་དགུ་འདུས་རེད། དེ་མ་ཡིན་པའི་ཁྱུང་ནག་གི་སྒང་དྲིལ། ཁྱུང་ནག་གི་སྒང་དྲིལ་བདུན་ཚིགས་མ་ཟེར་གྱི་ཟིག་ད་ཁྱུང་ནག་གི་སྒང་དྲིལ་དེ་གི་ད་ཁྱུང་ནག་གི་སྒང་དྲིལ་ཕྱི་ནང་གསང་གསུམ་མོ་ནི། ད་ཕལ་ཆེར་གི་ཆ་ཡི་གེ་ཡོད་བ། མང་ཆེ་བ་ཟེར་འདི་ཁྱུང་ནག་གི་སྒང་དྲིལ་གི་ཡི་གེ་ཆ་ཡོད། ཁྱེད་རྣམ་པས་དེ་ཆ་གི་ནང་ང་ལྟོས་ཞོག་དང་། འདི་ཆ་དེ་གི་སྔན་ཆད་གི་དེ་ཁིར་ག་ད་གཙུག་ལག་གི་དེ་གི་གཞུང་གི་ནང་ན་དེ་གི་ཡོད་ནི་ཆ་འདི་མ་ར། གཙོ་བོ་བཞག་ཟིག་ད་གཙོ་བོ་དེ་གི་སྨིན་གླིང་ལོ་ཆེན་ཚང་གི་འདིའི་གཞུང་འདི་དེ་གི་ཆིར་གི་འདིའི་གོ་རིམ་འདྲ་བོ་ཆིར་གི་བྱ་སྐབས་དེ་གཙོ་བོ་ཁྱུང་ནག་གི་སྒང་དྲིལ་རག་དེ་གི་བྱ་སྐབས། སྒང་འདིའི་ས་བཅད་བརྩི་འཇོག་ལ་སོགས་པ་སྒང་དྲིལ་ཇི་མ་ཇི་བཞིན་རེད། ཨོ་སྒང་དྲིལ་གི་དེ་གི་ཁུངས་གང་བཤད་དུ་བྱ་གོ་དྲི་དེ་ཡང་བསྐྱར་གསལ་སྒྲོན་དང་རྒྱུད་སྡོང་པོ་དགུ་འདུས་རིན་ཆེན་དེ་གི་ད་མན་ངག་གི་རྒྱུད་ཟེར་རྒྱུ་འདི་ཆ་དེ་གི་བྱ་གོ་དེ་ཁྱུང་ནག་ཤཱཀྱ་དར་རྒྱས་གི་དེའི་ཚིག་ཆ་ག་ཚིག་ཚུན་ཚོད་དེ་མི་ཟ་ར་ཅང་རང་ཁི་ཅི་རེ་ཚིག་སྣ་རེ། ཅུང་ཟད་དེ་གཏོང་བཞག་ནི་མ་གཏོགས་དེ་ཁིར་ག་ཇི་མ་ཇི་བཞིན་ནི་དེའི་བར་གི་དཔེར་ན་གླེང་གཞི་གཅིག་གི་ཞུས་པ་གཅིག་གི་བཀའ་སྩལ་བ་ཟེར་རྒྱུ་དེ་ཆ་མ་ར་བླངས་ཡིན་ནི། དེར་གི་ད་ནོ་ཁྱུང་ནག་གི་སྒང་དྲིལ་ཟེར་རྒྱུ་དེ་དེ་མི་ཟིག་ཡིན་ནི། དེ་ནི་འདིའི་ནང་གི་དེ་གི་འདི་ཆ་གཙོ་བོ་དེ་གི་ཁྱུང་ནག་གི་སྒང་དྲིལ་ཇི་བཞིན་དུ་ཡོང་ག་གི་ནི། དེ་འདི་དེ་གི་ད་དེ་མི་དེ་གི་ལྔ་ཡོད་ནི་རེད་ཟེར། འབྱུང་བ་རེ་རེ་ལ། དེ་གསུངས་བཞག་དེ་ནང་གི་ད་དང་པོ་བཤད་དྲི་ཡ། དང་པོ་དེ་གི་འབྱུང་བ་རྣམས་ཀྱི་ངོ་བོ་བཤད་ཅིང་། ངོ་བོ། བརྟགས་ན་དབེན་ཕྱིར་མ་གྲུབ་སྟེ་དེ་ཚིག་དེ་མི་ཚང་མས་དེ་ཚིག་ག་གཅིག་དེར་འབྱུང་བའི་ངོ་བོ། ངོ་བོ་ཟེར་ན་ཆི་ཟེར་དུས་དེའི་རང་བཞིན། ཡིན་ལུགས། ད་ཁིར་གི་དེ་གི་ཆི་ཟེར་རྒྱུ་རོ། དེ་གི་ད་གནས་ལུགས་ཀྱི་སྟེང་གི་དེ་གི་འབྱུང་བ་དེ་བྱ་དགོས། འབྱུང་བ་ལྔ་བོ་གང་ཡིན་ན་འདྲ་འདྲ་ཡིན། རང་བཞིན་ཟེར་བཞག་དུས་དེའི་དངོས་པོ་འབྱུང་བ་ཟེར་རྒྱུ་དེ་དེ་གི་འབྱུང་བ་གི་ཡིན་ལུགས་ངོ་མ་བོ་དེ་དཔྱད་པ་ཟིག་བརྒྱབ་བཞག་ན་ཟེར། ད་ཕྱི་ཆི་མི་ཟེར། ནང་ཆི་མི་ཟེར། བར་ཆི་མི་ཟེར་རེད། འོ་རེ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 ་ནས་མ་ར་ཞིབ་ཆ་ཡིས་མ་ར་གཏན་ན་ཕབ་བཞག་དུས་ཟེར། འབྱུང་བ་རྣམས་དེ་གི་རྡུལ་ཕྲ་རབ་རྡུལ་ཕྲ་རབ་ཇེ་ཞིག་ག་བཏང་དེར་གི་བཏང་དུས་ད་ངར་ཅིག་དངོས་པོ་སྟོང་ཉིད་གཏན་ན་ཕབ་ནི་ངོ་མ་འོ་མའི་སྐབས་ཀྱི་དེ་གི་དེ་ཅི་ཡང་མ་གྲུབ་པ་གི་དེ་གི་ལོག་འགྱོ་འདྲེ་ཟེར། འབྱུང་བ་རྣམས་མ་དཔྱད་བཅག་ན། དེ་གི་དེ་དཔྱད་མི་བཟོད་པ་ཡིན་ནི་གི། མཐར་གཏུགས་ན་འབྱུང་བའི་ངོ་བོ་བརྫིས་ན་ཆོག་གི། འབྱུང་བའི་རང་བཞིན་དུ་དེ་གི་མ་གྲུབ་པ་རེད་ཟེར། བརྟགས་ན་དབེན། དབེན་བརྫིས་ན་ད་དེ་དཔེར་ན་གི་ཞིག་མིས་དབེན་པའི་ས་ཕྱོགས་ཟེར། དཔེར་ན་བུམ་པས་དབེན་པའི་ས་ཕྱོགས་དེ་མི་ཟེར་ག། དབེན་བརྫིས་ན་དེ་མེད་པའི་དོན་དང་། མདོར་ན་བརྟགས་བཞག་ནས་ན་དེ་གི་དངོས་པོ་དེ་གྲུབ་ནི་མ་རེད་ཟེར་གི། བརྟགས་བཞག་དཔྱད་བཅག་ནས་ན་འདིའི་དངོས་པོ་དེ་ཞིག་འགྱོ་ནི་རེད་ཟེར། དེ་གི་འཐོར་འགྱོ་ནི་རེད་ཟེར། དཔེར་ན་ས་ཆུ་མེ་རླུང་གི་འབྱུང་བ་ཆ་རྡུལ་ཕྲན་ན་རྡུལ་ཕྲན་དང་ཕྱོགས་ཆའི་དབྱེ་བ་གི་མ་ར་གཏན་ན་ཕབ་ཇེ་ཞིག་དང་ཇེ་ཞིག་དང་ཇེ་ཞིག་དང་ཐ་མ་བློའི་ཡུལ་དུ་དེ་གི་གྱུར་རྒྱུ་མེད་ནི་ཟིག་དཔྱད་བཅག་ནས་ན་བར་སྣང་དེ་གི་ངོ་མ་དེ་གི་དེའི་གྲུབ་དོན་ཟེར་གོ་བ། འབྱུང་བ་དེའི་དེ་གི་མཛུབ་གུས་བཙུགས་ས་འདྲ་བོ་དེ་གི་མེད་ནས་ལོག་སོང་བ། ད་ངོ་མ་དེ་གི་དེའི་འབྱུང་བ་དེ་ད་ས་ཟེར་ས་བོ་ད་གང་ཟེར་དེ་ཟེར། ངོ་མ་དེ་གི་ཕྱོགས་ཆའི་དབྱེ་བས་ཀྱང་དེ་གི་ནི་རིགས་པ་གི་དཔྱད་དེ་ཀྱང་དེ་མི་གྲུབ་ག་བསམ་རྒྱུ་དེ་འབྱུང་བ་གི་རང་བཞིན་རེད་ཅེས་བཞག་དེ། འབྱུང་བ་ཐམས་ཅད་གི་དེ་གི་ཁིར་གི་ཡིན་ལུགས་ཟེར་གོ་ནས་ན་ཆོག་གི། ཁིར་གི་དེ་གི་དངོས་པོ་འདྲ་བོ་དེ་སྡོད་ལུགས་འདྲ་བོ་དེ་དེ་མོ་ཟིག་རེད། འོ་དེ་རེད། བརྟགས་ན་དབེན་ཕྱིར་མ་གྲུབ་སྟེ། དེ་ལས་རང་བཞིན་འབྱུང་ཕྱིར་ངེས་ཟེར། ད་ངེས་ཚིག་བཤད་ནི་རེད། འབྱུང་བ་དེ་ན་འབྱུང་བ་ཟེར་ན་ཆི་ཟིག་རེད་ཟེར་དུས། དང་པོ་མེད་པ་ལས་གསར་དུ་འབྱུང་བའི་ཕྱིར་ན་དེ་གི་འབྱུང་བ་ཟེར་ནི་རེད། དང་པོ་ཡུལ་མེད་དེ་གི་ཡུལ་མེད་སྟོང་པའི་ནམ་མཁའ་ལས་དེ་གི་ད་ཡུལ་ཡོད་གི་དེ་གི་རིགས་འབྱུང་བའི་རིགས་རུ་ཟེར་རྒྱུ་དེ་བྱུང་ནི་རེད་ཟེར་བ་དེ། དེ་འདི་དེ་གི་ཡུལ་མེད་ཟེར་རྒྱུ་དེ་དེ་གི་ངོ་བོ་ལ་གོ་དགོས་ནི། འབྱུང་བ་ཟེར་རྒྱུ་དེ་དེ་གི་ཡུལ་ཡོད་འབྱུང་བའི་རིགས་རུ་ཟེར་རྒྱུ་དེ་ཐོག་དང་པོ་དེ་གི་གྲུབ་འཇོག་རྒྱུའི་དངོས་པོ་བརྩིས་ན། ངེད་ཅག་གི་རྣམ་རྟོག་གི་ངོར་གྲུབ་འཇོག་རྒྱུ་བརྩིས་ན། ད་ཁིར་ག་མདོར་ན་དངོས་པོ་མཚན་མའི་རང་བཞིན་ཅན་བརྩིས་ན། རྡུལ་ཕྲན་གྱི་རང་བཞིན་ཅན་ཟིག་དང་པོ་གྲུབ་སྟོན་རྒྱུ་དེ་ཡུལ་ཡོད་ཟེར་བ། དེ་འདི་ཡུལ་ཡོད་ཟེར་དུས་དེ་བརྟགས་ཤིང་དཔྱད་ན་ཡོད་ནི་རེད་ཟེར་ན། དེ་བསམ་བློ་གཏོང་དགོས་མ། ད་ཁྱེད་རྣམ་པས་དེ་བསམ་བློ་བཏང་མི་ཉན་གི་རེད། འུ་ཅག་གི་རྩིས་འདི་དེ་གི་ཀུན་རྫོབ་ཡིན་མིན་དང་དེ་གི་ད་དོན་དྲང་དོན་དང་ད་དེ་དེ་ཟེར་མ་རེད། དོན་དམ་དང་ཀུན་རྫོབ་གང་ཡིན་བཤད་པ་ཡོད་ནི་རེད། དེ་རྩིས་ཟེར་དེ་གི་རྩི་གོ་རྒྱུ་དེ་དེ་གི་དེ་རང་དེ་གི་རྩི་གོ་རྒྱུ་དེ་དེ་གི་ཀུན་རྫོབ་དང་དོན་དམ་གང་ཡིན་རེད་ཟེར་དུས། ཀུན་རྫོབ་ཁོ་གཉིས་སྟེང་དེ་གི་བསམ་བློ་གཏོང་དགོས་ནི་རེད་ཅེས་དེ་བར་ནི་ཡང་བསྐྱར་གསལ་སྒྲོན་གི་ནང་ན་དེ་དག་གསུངས་པ་རེད། གོ་བ་དེ་དེ་རང་གི་ཅིག་རྩི་གོ་རྒྱུ་དེ་དེ་གི་དོན་དམ་ལ་རྩ་བ་ནས་བསམ་བློ་གཏོང་རྒྱུ་ནི་མ་རེད་ཟེར། དོན་དམ་ཟེར་ན་སྟོང་ཉིད་ཟེར་ན་ཐམ་འབྱུང་བ་རྣམས་ཀྱི་རང་བཞིན་ན་བརྩིས་ཚར་རེད། དེ་ད་ཨ་ཟེར་དེ་ཡི་ག་ཞིག་ད་དེ་ལས་འབྱུང་ཕྱིར་བརྩིས་ཚར་དུས་ཀུན་རྫོབ་བ་ལོག་ཚར་ནས། དངོས་པོ་ཡར་གྲུབ་ཚར་ཏེ། དེ་དུས་ད་ཚང་མ་རྣམ་རྟོག་གི་སྟེང་གི་འཇོག་ནི་མི། དེ་གི་ཆི་ཟེར་རྒྱུ་རོ། མཚན་མའི་སྟེང་གི་མཚན་འཛིན་གི་སྟེང་གི་འཇོག་ནི་མ་གཏོགས་ནི་མི། དོན་གི་སྟེང་ན་དེ་གི་འབྱུང་བ་རིགས་རུ་ཟིག་གྲུབ་སྟོན་གྱི། ད་རིགས་རུ་ཡང་རྣམ་པ་ལྔ་ཡོད་གི། དེའི་ནང་གི་ཁིར་གི་ད་ལྟ་འདི་རང་བཞིན་གནས་པའི་རིགས་རུ་འདྲ་ཡིན་ན་དོན་དག་ཁ་ཁ་རེད་མི། དེ་མན་ཆོད་གི་རིགས་རུ་དེ་ཚང་མ་ཡོངས་རྫོགས་དེ་དེ་གི་ཀུན་རྫོབ་གི་སྟེང་དེ་གི་འཇོག་དགོས་ནི་རེད་ཟེར་རེད། ད་དེ་འདི་དེ་གི་འབྱུང་བའི་ངེས་ཚིག་བྱ་དུས་དེ་ལས་རང་བཞིན་འབྱུང་ཕྱིར་དངོས་ཟེར། དེ་ལས་ཟེར་རྒྱུ་དེ་སྟོང་ཉིད་དེ་ལས། ནོ་དེ་གི་ད་འབྱུང་བ་རྣམས་ཀྱི་ངོ་བོ་ཟེར་ན་ཆོག་གི། ངོ་བོ་ཟེར་གྱི་མི། ད་འབྱུང་བ་གི་དེ་གི་ཁིར་གི་དེའི་མཚན་ཉིད་དེ་དེ་གི་བྱུང་བཞག་ནི་རེད། དེ་གི་རང་བཞིན་འབྱུང་བ། དེ་ཡིན་ནི་གི་དེ་གི་ནག་རྩིས་གི་གཏོ་ཆི་གི་ནང་ན་དེ་མི་རེད། དེ་གི་དཔེར་ན་སྟོང་པའི་ངང་ལས་ཟེར། དེ་གི་ད་སྟོང་པའི་ངང་ལས་དེ་གི་ད་ཆི་ཟིག་སྐྱེ་གོ་དྲི་ཟེར་དུས་དེ། ད་ལྟ་འདི་དེ་གི་རླུང་སྐྱེ་གོ་དྲི། དེ་གི་ཡང་ལས་རླུང་། ཁང་ལས་ཆུ། དེ་གི་རམ་ལས་མེ། དེ་མ་གཏོགས་ལྕགས་ཟེར་རྒྱུ་ཟིག་རྩ་བ་ནས་དེ་གི་སྐྱེ་སྐྱོ་ནི་མ་རེད། ཁྱེད་རྣམ་པས་སང་ན་ནག་རྩིས་གི་གཏོ་ཞིག་ནང་ག་ལ་ཤེས་ལྟོས་དང་། ནག་རྩིས་གཏོ་ཞིག་ནང་ལྟོས་དང་། ཆི་གི་སྐྱེ་སྐབས་དེ་དང་པོ་སྟོང་ཉིད་སྐྱེ་ཐུབ། དེ་ལོ་ཡོད་དེ་ཁིར་ག་འབྱུང་བའི་དེ་གི་དང་པོ་ཁིར་ག་འབྱུང་བ་དེ་བྱུང་ས་བོ་སྟོང་ཉིད་ལས་བྱུང་དགོས་ནི་མིན། ད་གི་ཅིག་དེ་རིང་དེ་མོ་གི་གཏོ་ཟིག་སྐྱེ་དགོས་ནི་ན་གནའ་གི་དེ་དཔེ་བླངས་ལས་དགོས་ནི་མིན། དེ་མོ་དེ་གི་གཏོ་དེར་གི་འཕེན་དགོས། དེ་འདི་དེ་གི་ད་སྟོང་པའི་ངང་ལས་ཡང་རམ་ཅིག་ཡང་ལས་རླུང་བྱུང་། ཁང་ལས་ཆུ། ད་ཅིག་མེ་བྱུང་། ངོས་འཛིན་སྐྲག་དེ་གི་ད་དེའི་སྟེང་དུ་ཅིག་རི་རབ་གླིང་བཞི། དེའི་སྟེང་ས་བདག་ཆི་ཟིག་མ་ཅིག་ཅིག་ཤར་དུ་ཐེ་སེ་ལྷོ་རུ་གཙང་གིན་ལ་སོགས་པ། འོ་ད་དེ་མོ་དེ་མོ་ཁིར་ག་དུ་སྐྱེ་དེ་ཀྱང་དེ་གི་ད་དུ་འཕེན་གཏོང་ག་ག་དེ་ཆི་ཟིག་རེད་དེ། དེའི་སྐབས་ན་ལྕགས་ཟེར་རྒྱུ་ཟིག་སྐྱེ་སྐྱོད་མ། ད་ངས་འདི་ད་གི་ཅིག་ད་བཤད་དུ་ངས་སྐད་ཆ་དེ་ཉག་ཉོག་དེ་ལོག་འགྱོ་བ་དེ། ད་ངས་ཅིག་ལྕགས་བཤད་གོ་དེ་དེའི་སྐབས་ཀྱི་འདས་མ་ར་བ་ཚོང་རེད། ལྕགས་ཟེར་རྒྱུ་ཟིག་བཤད་གོ་མ་རེད། དེའི་སྐབས་ན་ལྕགས་མེད་ཀྱི་ཆ་རོགས་ཀྱི་དེ་ལྕགས་ནམ་མཁའི་ཁམས་ཡིན་ནི་རེད་ཟེར་བ། དེ་གོ་གོ་ཁྱེད་རྣམ་པ་ཅིག་གོ། ད་ལྟ་ཅི་དུ་འདི་ཅིག་ནང་ན་དེ་མི་ཅི་ཡ་ཅི་ཡ་ན་ཅིག་ལག་ལོག་ཧ་རེ་སི་རི་ཅང་གང་ངོ་མི་གང་ཟེར་ནས་མི་གོ་རྒྱུ་དེ། ལྕགས་དེ་གི་ནམ་མཁའི་ཁམས་ཡིན་རྒྱུ་དེ་སྟོང་པའི་ངང་ལས་ཟེར་རྒྱུ་དེ་གི་དེ་གི་འདི་དེའི་སྐབས་ན་དེ་གི་རང་རམ་ཡང་ཁང་ཟིག་མ་གཏོགས་མི་དེ་གི་འདི་ན་གི་ཟེར་དེ་གི་འདི་ཡོད་ནི་མ་རེད་ཟེར། ནག་རྩིས་རང་རྐང་གི་ལུགས་ཡིན་འདི་བཞག་གི་དེ་སྡེ་དྲུག་གི་ནག་རྩིས་རང་རྐང་གི་ལུགས་ཡིན་བཞག་ནས་ན་ལྕགས་ཟེར་རྒྱུ་དེ་སྐད་སྐྱོད་མ་ཟེར་མེད་ཀྱི་ཆ་རོགས་ཟེར་དུས་འདི་ནམ་མཁའ་དེ་གི་ལྕགས་ཡིན་ནི་གི་རེད་ཟེར། དེ་གཅིག་རེད། དེ་འཕྲོ་དེ་གི་ཡ། དེ་ལྟ་ན་དེ་མི་ཚིག་གི་ཡ་ནམ་མཁའ་དག་ལྕགས་ཡིན་ཁ་ཆེ་ད་ད་རུང་རླུང་ཟེར་རྒྱུ་དེ་ས་འདི་ན་མེད་ག་ཟེར་ན། གི་ཆི་གི་དེ་གི་ཕྱི་སྐྱོབ་ཀྱི་འབྱུང་བ་གཅིག་ནང་ན་རླུང་ཟེར་རྒྱུ་ད་དེ་ཁྱོད་དེ་རང་དེ་གི་རླུང་ཟེར་རྒྱུ་དེ་ས་འདི་ན་མེད་ཁ་ཟེར་ན། རླུང་ཤིང་གི་ཁམས་རེད། རླུང་གི་མཚན་ཉིད་ད་འདི་ཞུ་དུ་ན་བཞག་པ་རེད་ཀྱང་མཚན་ཉིད་བཤད་མ་རག་པ་རེད་དམ། མཚན་ཉིད་ད་དེ་གི་ཡང་ཞིང་གཡོ་བ་ཟེར་རྒྱུ་དེ་ཤིང་གི་མཚན་ཉིད་ད་བཞག་བཞག་དེ་འདི་རླུང་ཟེར་རྒྱུ་དེ་གི་ཆི་གི་དེ་གི་ཡང་ཞིང་གཡོ་བ་དེ་གི་རླུང་གི་མཚན་ཉིད་རེད། གཡོ་བའི་བདག་ཉིད། རླུང་གཡོ་བའི་བདག་ཉིད་ཅན་ཡིན་ནི་རེད་ཟེར་ཀྱང་དེར་གི་བཤད་གོ། ད་དེའི་ནག་སང་དུ་རྟོགས་བཞག་དུས་དེ་ཀླད་གི་མ་བུ་དྲ་གྲོགས་ཆ་ཡ་ར་དཔེ་བཞག་ར་བཟོ་བཞག་དུས་དེ་ཧ་ལས་པ་ན་དེ་ག་གོ་རྒྱུ་ནི། གོ་བ་དམ་ནི་མ་ང་ཅིག་གི་ཅིན་མ་རབ་བཤད་དང་། འོ་ད་དེ་གི་བརྟག་ན་འདི་འབྱུང་བ་ཟེར་གྱི་ཆ་རེད་དུས་དེ་སྟོང་ཉིད་དེ་ལས་དེ་གི་འབྱུང་བ་བྱུང་བཞག་ནི་གི་འབྱུང་བ་ཟེར་དེ་དེ་ཟེར་ན་ཆོག་གི། ཡང་མིན་ན་ཁ་སང་གི་ཅིག་གི་དབུས་ན་འབྱུང་རྩིས་ཟེར་ས་དེ་ག་ཅུང་ཟད་ཟིག་བཤད་ན། འོ་ཡ། ཤུགས་ཀྱིས་འབྱུང་བ་རྣམས་འབྱུང་བ་ཟེར་དགོས་རེད་ཟེར། ཤུགས་ཀྱིས་འབྱུང་བ་ཟེར་ན་ཆི་ཟེར་རེད་ཟེར་དུས་དེ། ཤུགས་ཟེར་གྱི་དེ་དག་ནང་དང་གཉིས་གོ་རྒྱུ་རེད། ཡི་ཁར་སང་འུ་ཤི། གཅིག་དེ་གང་གོ་དགོས་རེད་ཟེར་དུས་ནུས་པ་གོ་དགོས་རེད། ཤུགས་ཟེར་གྱི་དེ་ནུས་ཤུགས་ཀྱི་ཤུགས་ག་གོ་དགོས་ནི་རེད། གཉིས་དེ་དག་ཤུགས་ཟེར་གྱི་དེ་གང་གོ་དགོས་རེད་ཟེར་དུས་རིམ་གྱིས་ཟེར་རྒྱུ་གོ་དགོས་ནི་རེད། འོ་ད། ནུས་པ་དངོས་པོ་རྣམས་དག་དེ་ད་སྐྱེ་འགག་བྱེད་ཀྱི་གི་དག་ནུས་པ་ཁྱད་པར་ཅན་ཟིག་རིམ་གྱིས་དག་ཡར་བྱུང་དགོས་ནི་ཟིག་གི་མྱིང་ང་འབྱུང་བ་ཟེར། དག་རིམ་གྱིས་བྱུང་བ་ཡིན་པའི་ཕྱིར་ན་འབྱུང་བ་ཟེར། འབྲས་བུའི་མིང་རྒྱས་བཏགས་བཞག་ནི་རེད་ཟེར། དེར་གི་འབྱུང་བ་ཟེར་གྱི་དེ་ཁིར་གི་རྣམ་གཞག་ངོ་མ་བོ་རྩིས་ཀ་འབྱུང་རྩིས་ཀ་དེར་གི་ཟེར་དགོས་ནི། འོ་དེ། དེ་ལས་རང་བཞིན་འབྱུང་ཕྱིར་ངེས་ཚིག་རེད་ཟེར་དུ་འབྱུང་བ་ཟེར་ན། དང་པོ་མེད་པ་ལས་གསར་དུ་དེ་གི་ད་དེ་ལས་བྱུང་བཞག་ནི་གི་དེ་གི་འབྱུང་བ་རེད། རང་བཞིན་ཟེར་ན་ཁིར་གི་འབྱུང་བ་ཁིར་གི་ངོ་བོ་དུ་བྱུང་བཞག་ནི། ད་དབྱེ་བ་བྱ་སྟེ་དབྱེ་བ་ལྔ་གམ། ཤིང་མེ་ས་ལྕགས་ཆུ། དེ་དབྱེ་བ་ལྔ་གམ། དེ་ཡི་སྟེང་མཁའ་རླུང་རི་སྨན་བདུན་བརྒྱད་དྲུག་ཏུ་བཞག་ནི། དེ་མཁའ་རླུང་རི་ལྕགས་སྨན་ལྕགས་དེ་ལྟར་དགུ་ཡོད་དོན་གོ་ག་བསམ་གྱི་ཟེར། ཁྱེད་རྣམ་པས་འདི་ཡི་གེ་ནང་ལྟོས། དགུ་ཡོད་དགོས་ས་ག་བསམ་གྱི་ཟེར་ན། འདིའི་དེ་གི་དེ། འདིའི་སྐབས་ན་དེ་གི་མཁའ་རླུང་གཉིས་ཀ་ཕྱིར་གི་དེ་གི་གཅིག་ག་བསྡུས་བཞག་གཅིག་ག་བསྡུ་དོན་ཅི་ཆ་རེད་ཟེར་དུས་མ་ཐེབས་ལྔ་བོའི་ནང་ན་བཤད་ཚར་སོང་ནི་གི་མཁའ་རླུང་གཉིས་ཀ་གཅིག་ག་བསྡུས་ནི་དེ་གི་བདུན་ཟེར་དུས་དང་གལ་ཏེ་དབྱེ་ན་ད་མཁའ་རླུང་གཉིས་ཀ་མུ་ན་བཤད་ཚར་ནི་རེད། འབྱུང་བ་ལྔ་བོའི་ནང་བཤད་ཚར་དེ་ད་ནི་ལོགས་སུ་དབྱེ་ན་མཁའ་རླུང་གཉིས་ཀ་ཡོད་རེད་ཟེར། དེ་གི་དེ་གཉིས་ཀ་མཉམ་དུ་བརྩི་དགོས་ནི། དེ་གཉིས་ཀ་མཉམ་དུ་བརྩིས་བདུན་ཟེར། རི་ཟེར་གྱི་ཟིག་བཤད་དེ་ཡོད་ནི་མ་རེད། འོ་དེ་དེ་གི་ད་དེ་གི་བརྒྱད་ཡིན་ནི། འབྱུང་བ་བདུན་བརྒྱད་དྲུག་ཟེར་གྱི་དེ་དེར་གི་གོ་གོ་རེད་གོ་བ། དེ་མིན་ཚིག་གི་འདི་རེད། འདི་ན་འབྱུང་བ་ས་ཆུ་མེ་རླུང་གི་འདི་མིན་ཤིང་མེ་ས་ལྕགས་ཆུ་ལྔ་བོའི་སྟེང་མཁའ་སྣ་ནི་དྲུག་ཅིག་རླུང་སྣ་ནི་བདུན་ཅིག་རི་སྣ་ནི། མཁའ་སྣ་ནི་དྲུག་འབྱུང་ལྔ་རེད། དྲུག་བདུན་བརྒྱད་རེད་ཨ། ཨོ་རེད། ད་འདི་ན་དེ་བརྒྱད་ཡིན་བཞག་ག་ཨོ་ད་དེར་གཞུང་ཁ་ཅིག་གི་ནང་ན་འདི་རེད། བདུན་ཡིན་བཞག་ནི། འབྱུང་བ་བདུན་ཡིན། བདུན་ཡིན་དེ་གི་བཤད་དུས་དེ་ཆི་གེ་གོ་རེད་ཟེར་དུས་དེ་མཁའ་རླུང་གཉིས་ཀ་གཅིག་ག་བརྩིས། ད་དེ་ནི་དེ་གི་འདི་ལྔ་བོའི་ནང་བསྡུས་ཚར་ནི་གི་དེ་གི་ཁིར་ག་གཅིག་གིས་བརྩིས། རི་དེ་དེ་གི་འདིའི་ནང་མ་བསྡུས་ནི་གི་དེ་གི་བརྒྱད་ཡིས་བརྩིས་བཞག་རེད། ད་འདི་ད་དེ་གི་མི་སྐྱོན་གི་དེ་གི་འདི་ན་བདུན་བརྒྱད་དྲུག་བརྩིས་བཞག་ཟིག་ད་ནི་ད་དེ་གི་ཕྱིར་གི་དྲུག་བདུན་བརྒྱད་ཆི་གི་དྲུག་གོ་ག་དེ་གི་མཁའ་གི་དྲུག་ཡིན། རླུང་གི་བདུན་ཡིན། རི་གི་བརྒྱད་ཡིན། འོ་ད་འདི་ན་ད་ཚང་མ་དེ་གི་བསྡུ་རྒྱུ་ཚང་མ་དེ་གི་གྲངས་གི་སྨོས་བཞག་ཟིག་འོ་ད་དེ་འདི་གི་ཅིག་ད་འདིའི་སྟེང་གི་བཤད་ཆོག་ད་དེ་གི་ཆི་གེ་གོ་བ་དེ་འདི་དེ་གི་ནམ་མཁའ་ཟེར་རྒྱུ་དེ། ད་དང་པོ་ནམ་མཁའ་དེ་ལྕགས་ཀྱི་ཁམས་ཡིན་ནོ་དེ་གི་ཅིག་གོ་འཇོག་ཆོག་ཨ། ནམ་མཁའ་ལྕགས་ཀྱི་ཁམས་ཡིན་གྱི་ཆ་རོ་དེ་ལྕགས་ཀྱི་མཚན་ཉིད། མཚན་ཉིད་དེ་ཞུ་དུས་ལྟ་དང་མཚན་ཉིད་ལྟ་དང་ལྔ་མཚན་ཉིད་དེ་ལྟ་དང་ན་བདུན་བརྒྱད་དེ་དྲུག་དེ་གི་ད་མཚན་ཉིད་བཤད་དེ་ཤིང་སོགས་རིམ་བཞིན་གཡོ་སྐྲག་དང་། སྐྲག་སྤྱོད་བརླན་ལྔའི་མཚན་ཉིད་འཛིན། ཤིང་རིམ་པ་བཞིན་དུ་གཡོ་བ་རླུང་མིན་འདི་རེད། མེ་དེ་གི་སྐྲག་པ་ཟེར་ན་དྲོད་རེད། དེ་གི་སྐྲག་པར་བྱེད་པ་ལྟར་དངོས་པོ་ཡར་སྨིན་པར་བྱེད་ནོ་མྱིང་སྐྲག་ཟེར་ག་ཤིང་སོགས་རིམ་བཞིན་གཡོ་སྐྲག་དང་། སྲ་བ་ཟེར་དུས་ས་སྲ་བ་ཟེར་ག་དེ་གི་ལྕགས་དེ་སྤྱོད་པ་ཟེར་བཞག་ནས་ཆུ་བརླན་ཟེར་བཞག་ཟེར་ག་སྤྱོད་པ་ཟེར་བཞག་དུས་དེ་ནམ་མཁའ་ལ་དེ་གི་སྤྱོད་པའི་མཚན་ཉིད་མི་འཇུག་ག་བསམ་ན། ད་འདི་དེ་གི་དེ་བསམ་བློ་བཏང་ལུགས་གཉིས་གི་སྟེང་གི་སྤྱོད་དུ་འཇུག་ནི་རེད། དེ་ཁྱེད་ཀྱིས་གོ་བ་ཞོག་དེ་གོ་ཚོང་ཟིག་གི་དེ་གི་འབྱུང་བ་ཆ་ག་སྐར་རྩིས་གི་ནང་ན་བཤད་གོ་རྒྱུ་བརྩིས་ན་ཆོག་གོ་དེ་གི་ངར་ཅིག་ནང་གཞུང་གི་ནང་པའི་ཆོས་གཞུང་གི་ནང་ན་བཤད་གོ་རྒྱུ་འབྱུང་བ་དེ་ད་ནི་འབྱུང་རྩིས་གི་སྐབས་གི་བཤད་གོ་རྒྱུ་འབྱུང་བ་གཉིས་ཀ་གཅིག་ཡིན་ནོ་དེ་གོ་ཡོད། ཡ་དེ་གི་ད་ན་གི་ཆི་གི་ནམ་མཁའ་འདི་ནང་ན་མ་ཡིག་ཟེར་བ་དེ་ནམ་མཁའ་དང་ལྕགས་གཉིས་ཀ་གཅིག་རེད་ཟེར་ཏེ། ནམ་མཁའ་དང་ལྕགས་གཉིས་ཀ་གཅིག་ཡིན་ན་འདི་ན་མཚན་ཉིད་དང་ལྕགས་ཀྱི་མཚན་ཉིད་དང་སྤྱོད་པ་བཞག་བཞག་རེད། ནམ་མཁའི་མཚན་ཉིད་དང་སྤྱོད་པ་མི་འཇུག་ག་བསམ་ན། ད་འདི་དེ་གི་གོ་ལུགས་གཉིས་གི་སྟེང་གི་གོ་དགོས་གི་ཟེར། གོ་ལུགས་གཅིག་དེ་ཆི་གི་གོ་དགོས་ཟེར་དུས་དེ་ལྕགས་གི་དེ་གི་འདི་ན་དངོས་པོ་རྣམས་སྤྱོད་པར་བྱེད་པ་ཟེར་བཞག་ར། ནམ་མཁའ་གི་དེ་གི་དེ་མཚན་འཛིན་སྤྱོད་པར་བྱེད་ནི་རེད་ཟེར་གོ་ནི། ནམ་མཁའ་དེ་སྟོང་ཉིད་དུ་གོ་དགོས། འདི་སྐབས་ན་དེ་ཅང་མེད་པ། འོ་དེ་མཚན་མའི་འཛིན་པ་ཟེར་གི་ཆི་གི་དེ་གི་དཔེར་ན་ཡོད་པ་དང་མེད་པ་ལ་སོགས་པ་བདག་དང་གཞན་འཛིན་དེ་མཚན་འཛིན་མིན། དེ་ཅང་མི་སེམས་པར་དེ་ག་ར་སྟོང་བ་གི་ནང་བཞག་བཏང་དུས་དེ་མཚན་མའི་རྣམ་རྟོག་ཅང་འགག་ཡོད་ནི། འོ་དེ་མོ་ཟིག་གི་སྟེང་གི་བཞག་བཏང་ན་ཆོག་ནི་རེད། དེ་འོ་ནམ་མཁའ་ལ་དེ་མཚན་ཉིད་ཚང་ནི་རེད། དེར་གི་དེ་བཞག་ན་ཉན་རེད། ད་ནམ་མཁའ་ལ་ལྕགས་ཀྱི་མཚན་ཉིད་ཚང་ནི་རེད། དེའི་ཕྱིར་ན་ལྕགས་ཀྱི་ཁོངས་སུ་བསྡུ་དགོས་ནི་རེད་ཟེར་དེར་གི་བཤད་བཞག་ན་ཆོག་ཡང་མིན་ན་ལྕགས་རང་ཉིད་ནམ་མཁའ་ཡིན་ནི་རེད་ཟེར་དེར་གི་བཤད་ཆོག་གོ། ཅི་འདི་འབྱུང་རྩིས་ཀྱི་སྐབས་ན་བཤད་གོ་གི་ལྕགས་ཟེར་གྱི་དེ་ནམ་མཁའ་རེད་ཟེར། དེ་ཆི་ག་ཡིན་འགྲོ་ཟེར་དུས་ལྕགས་ལ་དེ་གི་ལྕགས་ཀྱི་མཚན་ཉིད་སྤྱོད་པ་ཟེར་གྱི་དེ་ཆི་ཟིག་ག་ཟེར་རེད་ཟེར་དུས་གོམས་བྱེད་པ་ཟེར་གྱི་གི་དོན་དག་རེད་ཟེར་གོ། སྤྱོད་ཟེར་ན། གོམས་བྱེད་པ་ཟེར་ན་ཆི་ཟེར་དུས་དངོས་པོ་གང་རུང་བ་ཟིག་དཔེར་ན་དངོས་པོ་འདིའི་སྟེང་ད་དངོས་པོ་འདི་མི་ཤོང་ནི། འདིའི་སྟེང་འདི་མི་ཤོང་ནི། མ་ཤོང་ནི་ན་དཔེར་ན་ད་ལྕགས་གི་དེ་གི་སྤྱོད་པར་བྱེད་དུས་ན་ཆི་ཟེར་གྱི་རེད་ཟེར་དུས། ད་གལ་ཏེ་དེ་གི་འདི་དེ་གི་དེ་ཤོང་བའི་ཁྱེར་འོང་དུས་དེ། འོ། འདིའི་སྟེང་ན་ནམ་མཁའ་ཡོད་ནི་རྟགས་རེད། འདིའི་དངོས་པོ་དེ་འདིའི་སྟེང་ང་གལ་ཏེ་གོམས་བྱེད་ཀྱི་ལོག་སོང་ན། འོ་དེའི་གོམས་མ་བྱེད་དེ་ནམ་མཁའ་མེད་དེ་འདི་ནམ་མཁའ་མ་ཡིན་ནི་རྟགས་རེད་ད། འོ་གོམས་བྱེད་ཀྱི་ཡོད་སོང་དུས་དེ་ནམ་མཁའ་ཡིན་ནི་རྟགས་རེད། འདིའི་དངོས་པོ་དེ་འདིའི་སྟེང་ན་དངོས་པོ་གཞན་པ་བཅད་བཅག་ནི། གཅོད་བཅག་ནི་མཚམས་འཛིན་པར་བྱེད། ཧར་མཚམས་བཅད་ད་ནི་རེད། དངོས་པོ་གཞན་པ་དེ་དེའི་ནང་མི་ཡོང་རྒྱུ་ནི། འདི་དེ་རིང་འདིའི་སྟེང་འཇོག་འདི་འདིའི་ས་འདི་འཇོག་རྒྱུ་ལག་འཇོག་ག་འོ་འདི་ན་ནམ་མཁའ་ལྕགས་ཡོད་ནི་རྟགས་རེད། ལྕགས་ཀྱི་བཅད་དེ་དངོས་པོ་གཞན་པ་བཅད་དེ་ནི་འདིའི་དངོས་པོ་དེ་འདིའི་སྟེང་འཇོག་རྒྱུ་ལག་སོང་རེད། དེར་གི་ཟེར་གོ། དེར་གི་ཟེར་བཞག་ན་དེ་གི་ལྕགས་དེ་དེ་གི་དེ་ནམ་ལྕགས་ཁུར་གི་ངོ་བོ་ནམ་མཁའ་ཡིན་ནོ་གོ་སོང་། ཐམ་འདྲ་གི་ཟེར་ནམ་མཁའ་གི་མཚན་འཛིན་སྤྱོད་ནི་རེད། མཚན་མའི་རྣམ་རྟོག་སྤྱོད་ནི་རེད་ཟེར་བཞག་ནི་ན་བྱེ་བྲག་པ་ཟིག་གི་སྟེང་གི་བཤད་ཆོག་དེ། དེ་འདིའི་རང་ནམ་མཁའ་དང་ལྕགས་གཉིས་ཀ་མཚན་ཉིད་འདྲ་ནི་རེད་ཟེར། ད་མཚན་ཉིད་འདྲ་དེ་ད་གང་ལྟར་དངོས་པོ་དེ་ལོག་སོང་ནི་རེད། དོན་གི་དེ་ཉན་ཉན་རེད། འོ་ད་དེར་གི་དེ་གི་དཔེར་ན་ནམ་མཁའ་དེ་ལྕགས་ཀྱི་ཁོངས་སུ་དེར་གི་བསྡུ་དགོས་ནི་རེད་ཟེར་གོ། དེ་འཕྲོའི་རླུང་དེ་གི་ཤིང་གི་ཁོངས་སུ་ཆི་གི་བསྡུ་བ་སྒྲུབ་རྒྱུ་དེ་ཨོ། ཤིང་གི་མཚན་ཉིད་གཡོ་བ་ཟེར་བྱུང་དེ་རླུང་གི་མཚན་ཉིད་གཡོ་བ་རེད། དེ་གི་མཚན་ཉིད་གཅིག་པ་རེད། དེ་གི་དེ་རེད། དེ་མ་གཏོགས་མི་དེ་གི་ད་ཁ་ཁ་དེ་བཏང་ན་ཙ་ཅིག་ག་དེ་གི་བསམ་བློ་ཁ་ཁ་རྣམ་རྟོག་ཁ་ཁ་སྐྱེ་མི་དགོས། དེ་མིན་ནམ་མཁའ་དང་ལྕགས་གཉིས་ཀྱི་ཅིག་དེ་གི་གཅིག་ཡོད་པ་ངར་ཅིག་ལྕགས་ཟེར་དུས་ཅིག་ཡོད་པའི་དངོས་པོ་ཟིག་བསམ་བློ་བཏང་འདུག་དེ་རེད། ཅིག་ལྕགས་ཟེར་དུས་ཅིག་ལོག་ལོག་ཟིག་འདྲ་ཡིན་ཅིག་ཆི་ཟིག་གྱུར་དངོས་པོ་ཟིག་ཅིག་ཡོད་ནང་འདྲ་སྐྱེ་འདུག་ནི། ནམ་མཁའ་ཟེར་བཞག་དུས་ཅིག་ཅི་མེད་ནི་འདྲ་འདྲ་ངར་ཅིག་འདུས་མ་བྱས་ཀྱི་ནམ་མཁའ་སོགས་ཟེར་ནི་དང་དེ་གོ་བ་བླངས་དུས་དེའི་སྟེང་ན་ཅིག་ཅུང་ཟད་ཙིག་མི་ཡོང་གི་ནི་མོ། ཤིང་ཟེར་བཞག་དུས་ད་ཤིང་ཟེར་དུས་ཡལ་ག་ལོ་མ་དང་ལྡན་པ་ནི་ཟེར་གི་མེད་གི། གང་བཏང་བ་དེ་གི་དེ་ཁུར་གི་དེ་ནུས་པ་མཚན་ཉིད་ཀྱི་སྟེང་ནུས་པ་གི་སྟེང་མཚན་ཉིད་འཇོག་པ་གི་ནི། དེ་འདི་ཤིང་གི་མཚན་ཉིད་ཆི་མོ་ཟིག་ཟེར་དུས་གཡོ་བ་ཟེར་དེ་གི་འདི་ན་གཡོ་བའི་དངོས་པོ་ཆ་འཇོག་གོ་ནི། དག་གཅིག་རེད། དེ་ཁུངས་ཡོད་ད་ཟེར་ན་དེ་གི་ཁུངས་ཡོད་ནི། ད་དམ་ཆོས་བེར་དཀར་གི་ནང་ཅུང་ཟད་ཙིག་དྲངས་ཁྱེད་རྣམ་པས་ལྟོས་ད། བེར་དཀར་གི་ནང་ན་དེ་གི་ཕྱིར་གི་འབྱུང་བ་དེ་ལ་ཕྱི་ནང་གསང་གསུམ་བྱ་གི་ད་དེ་ཞུ་དུས་བཤད་ཆོག་ཕྱི་ནང་གསང་གསུམ་ཞུ་ན་བཤད་ད་ཡང་འདི་བྱ་ཡིག་ཆ་ཡང་དེ་དུས་ཚོད་ཆབ་གང་གི་རེད། འོ་ད་དེར་གིས་དེ་གི་དེ་དབྱེ་བ་དེ་མོ་དེ་གི་བྱེད་དགོས་ནི་རེད། དབྱེ་བ་ལྔའམ་དེ་ཡི་དང་མཁའ་རླུང་རིམ་སྣོད་བདུན་གྱིས་གྲུབ། ཤིང་སོགས་རིམ་བཞིན་གཡོ་སྲེག་དང་ཤིང་གི་ད་མཚན་ཉིད་བྱ་སྟེ་ཤིང་གི་མཚན་ཉིད་གཡོ་བ་ཟེར་དེ་གི་གཡོ་བ་འགུལ་བ་གི་དོན་དག་རེད། མེའི་མཚན་ཉིད་སྲེག་པ་ཟེར་དུས་ད་འདི་སྲེག་ཟེར་རྒྱུ་དེ་ར་ཡི་ཧ་ཡི་ངར་ཅིག་མེ་དམར་ལྷབ་ལྷབ་ཡེ་གོ་རྒྱུ་འབར་ཅིག་དངོས་པོ་ཟིག་སྲེག་བཞག་ནོ་དེ་མེ་གོ་དགོས་གི་མེད་གི། འདི་མེ་ལྕེ་ཆ་རོ་ཟེར་དུས་དེ་གི་སྨིན་ནོ་གོ་བ་འདི་གི་གཞུང་ཞིག་ནང་ཞིབ་གི་དེ་གི་འབྱུང་རྩིས་ཁུར་གི་གཞུང་གི་ནང་དེ་ཡོང་དུས་དངོས་པོ་ཡར་སྨིན་པར།